བྱང་ཆུབ་སེམས་བསྒོམ་པ་ལ་རྩ་བའི་ས་བཅད་གསུམ། བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམ་པ། བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ། དེ་དག་མཐར་ཕྱིན་པའི་ཐབས་དང་གསུམ་ཡོད་པའི་ནང་ནས། ཨ་ནི་དང་པོ་བཤད་པའི་སྐབས། དེ་ལ་སྔོན་ལ་འདི་བཤད་པ་རེད། དེ་ནས་སེམས་རང་བདེ་བ་བཞིན་དུ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་བསམ་ནས་བསྒོམ། དེ་ནས་རང་མི་འདོད་པ་བཞིན་དུ་སེམས་ཅན་གཞན་ཐམས་ཅད་ཀྱང་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་ཟེར་ནས་བསྒོམ་པ་རེད། ད་འདི་དུས་སྐབས་ལ་ཨ་ནི་སེམས་ནང་ལ་ཨ་ནི་སྒེར་སེམས་ཡོང་སྲིད་པ་རེད་ཟེར་བ། སྒེར་གྱི་སེམས། དཔེར་ན་འདི་འདྲ་བོ་ཞིག་རྒྱུ་མཚན་གཉིས་བེད་སྤྱོད་བྱེད་དགོས་འདི་སྐབས་ལ། དེ་ནས་ད་སེམས་ཅན་གཞན་གྱི་དོན་དག་ལ་ཨ་ནི་ལས་ཀ་བྱེད་མི་དགོས་པའི་རྒྱུ་མཚན་གཉིས་ཁྱེར་ཡོང་དགོས་རེད། སེམས་ཅན་གཞན་དང་ང་གཉིས་ཁ་ཁ་སོ་སོ་ཡིན་ཟེར་བ་རྒྱུ་མཚན་དང་པོ། ཨ་ནི་གཉིས་པ་དེ་སེམས་ཅན་གཞན་ལ་སྡུག་བསྔལ་བྱུང་ན་ད་ལྟ་ང་ལ་ནི་གནོད་ཀྱི་མི་འདུག་ཟེར་བ་རྒྱུ་མཚན་གཉིས་པ། དེ་ཡིན་དུས་གང་ལ་སེམས་ཅན་གཞན་གྱི་ཇུས་གཏོགས་འདྲ་པོ་དེ་ངས་བྱེད་དགོས་གལ་མི་འདུག་ཟེར་ནས་ཨ་ནི་བསམ་བློ་དེ་འདྲས་བྱུང་བ་རེད། དེ་ལ་ཕར་ལན་འདུག་སྤྲད་དགོས་རེད་ཟེར་བ་ན་ཏག་ཏག་རེད། ཁྱེད་རང་གིས་སེམས་ཅན་གཞན་གྱི་དོན་དག་ལ་ཇུས་གཏོགས་བྱེད་དགོས་མེད་རྒྱུ་མཚན་དེ་ཁ་ཁ་ཡིན་པ་དང་གཅིག་བྱས། ཨ་ནི་གཞན་གྱི་སྡུག་བསྔལ་གྱིས་རང་ལ་མི་གནོད་པ་དེ་ཁྱེར་ཡོང་གི་འདུག་ཨང་ཟེར་བ་དེ་འདྲ་ཡིན་ན། ཨ་ནི་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱེད་རང་གཉིས་ཁ་ཁ་རེད། སྐྱེ་བ་ཕྱི་མ་ལ་ཡོང་བའི་སྡུག་བསྔལ་དེ་ད་ལྟ་ཁྱོད་རང་ལ་ནི་གནོད་ཀྱི་ཡོད་མ་རེད། དེ་ནི་ཁྱོད་སྐྱེ་བ་ཕྱི་མ་ལ་སྡུག་བསྔལ་མྱོང་གི་འདུག་ཟེར་ནས་ཇུས་གཏོགས་འདྲ་མི་འདྲ་ག་རེ་བྱེད་ཀྱི་ཡོད་ཟེར་ལན་སྤྲད་པ་རེད། ད་འདི་ལ་ཡང་བསྐྱར་ཁོས་ལན་སྤྲད་པ་རེད། ད་ངས་ཇུས་གཏོགས་མ་བྱེད་རང་བྱེད་རེད་ཟེར་ཁོས་ལན་སྤྲད་པ་ད། དེ་ལ་འདི་སྙམ་དུ་ཟེར། ད་འདི་ཨ་ནི་ལན་དེ་ལ་འདི་སྙམ་དུ་ཟེར་དུས་ཨ་ནི་ལན་འདི་འདྲ་ཞིག་སྤྲད་དགོས་ས་རེད་བསམ་གྱི་ཡོད། ཁོས་ལན་སྤྲད་ཀྱི་ཡོད། ལན་སྤྲད་པ་རེད། འདི་ལན་འདི་སྙམ་དུ་ལན་འདི་འདྲ་སྤྲད་པ་རེད། མ་རིག་བག་ཆགས་ཀྱིས། མ་རིག་བག་ཆགས་ཀྱིས་ཟེར་དེ་ད་ལན་ངོ་མ་མ་རེད་དེ། ཡིན་ན་ཡང་ད་དེ་ལན་དེ་རྩ་བ་ཡོང་སའི་གཞི་འདྲ་བོ་དེ་ཁོའི་སེམས་ལ་འདིས་རྐྱེན་བྱས་པ་རེད། ལན་ངོ་མ་དེ་རེད། ནངས་པར་ཕན་བྱེད་ཀྱང་བདག་ཡིན་ནོ་ཟེར་འདི་ལན་ངོ་མ་དེ་རེད། ད་ཁོས་ལན་དེ་ཇུས་གཏོགས་མ་བྱེད་རང་བྱེད་རེད། ནངས་པར་ཕན་བྱེད་ཀྱང་བདག་ཡིན་ནོ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་ཟེར་བ་རེད། དེ་ཇུས་གཏོགས་མ་བྱས་ན་སུས་བྱེད་དགོས་རེད་ཟེར་བ་རེད། ད་འདི་འདྲ་ཅིག་ཁ་ནས་མར་ཐོན་དགོས་པའི་རྩ་བ་འདྲ་བོ་དེ་མ་རིག་བག་ཆགས་ཀྱིས་སེམས་ལ་ང་ཡོད་བསམ་པ་ལྟ་བུའི་གོམས་ཆ་དེ་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ཁ་ནས་ལན་འདི་ཐོན་པ་རེད་ཟེར་བ་རེད། ད་ད་ལྟ་སྔོན་ལ་འདི་ལབ་དགོས་རེད་བ། དེ་ནས་ཁོས་དང་པོ་འདི་ལབ་རེད་བ། སེམས་ཅན་གཞན་དང་ང་གཉིས་རྦད་ཁ་ཁ་རེད། སེམས་ཅན་གཞན་ལ་སྡུག་བསྔལ་ཡོད་ན་ང་ནི་ན་གི་མི་འདུག་ཇུས་གཏོགས་ག་རེ་བྱེད་དགོས་རེད་ལབ་དུས་ཨ་ནི་ཕར་ལ་ལན་སྤྲད་པ་རེད། འོ་ན་ཏག་ཏག་རེད། ཨ་ནི་མ་འོངས་པའི་གི་ངན་སོང་གི་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱོད་རང་གཉིས་རྦད་ཁ་ཁ་རེད། དེ་ནི་མ་འོངས་པ་ན་ངན་སོང་གི་སྡུག་བསྔལ་དེ་གིས་ད་ལྟ་ཁྱོད་རང་ལ་མ་གནོད་དུས་ཁྱོད་ཇུས་གཏོགས་ག་རེ་བྱེད་ཀྱི་ཡོད་ཟེར་ལན་སྤྲད་པ་རེད་བ། ད་འདི་ལ་ལན་ཁོས་འདི་སྤྲད་པ་རེད། ཚུར་ལ་ལན་སྤྲད་པ་རེད། དེ་ལ་འདི་སྙམ་དུ་ཟེར་ད། དེ་ནས་ཐལ་འགྱུར་དེ་ལ་ལན་འདི་སྙམ་དུ་ཁོས་སྤྲད་པ་རེད། ནངས་པར་ཕན་བྱེད་བདག་ཡིན་ནོ་སྟེ། འོ་ད་དེ་ཇུས་གཏོགས་མ་བྱེད་རང་བྱེད་རེད། མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་ཟེར་བ་རེད། ང་རང་རང་ཡིན་དུས་གང་ལ་ངས་ཇུས་གཏོགས་མ་བྱེད་རང་བྱེད་རེད་ཟེར་བ་རེད། ད་དེ་འདྲའི་གི་དེ་ལན་ཡོང་དགོས་པའི་རྩ་བ་ག་པར་ཐུག་སོང་རེད་ཟེར། མ་རིག་བག་ཆགས་ཀྱིས་ཏེ། སེམས་ལ་ང་ཡོད་བསམ་པའི་བསམ་བློ་དེ་གོམས་ཤུགས་ཆེན་པོ་ཞེ་པོ་ཡོད་པ་ཡིན་དུས་ཨ་ནི་ཁ་ནས་ལན་ད་འདི་དེ་ཐོན་སོང་བ་རེད་ཟེར་བ་རེད། བྱས་ཙང་འདི་རེད་བ། ནམ་རྒྱུན་ང་ཚོ་ལན་ལ་ཡང་དེ་འདྲ་རེད་བ། དེ་ནས་སེམས་ནང་ལ་སྐྲག་སྣང་ཅིག་ཡོད་པ་ཡིན་ན་ཁ་ནས་ག་རེ་དེ་ནས་སྐད་ཤོར་འགྲོ་གི་ཡོད་རེད་བ། སྐད་ཤོར་འགྲོ་གི་ཡོད་དེ་འདྲ་བོ་རེད་བ། གཅིག་པོ་འདི་ལན་འདི་ཡོང་ཡ་གི་རྩ་བ་འདྲ་བོ་དེ་བཤད། ཡོང་རྐྱེན་འདྲ་བོ་དེ་བཤད་པ་རེད། ལན་ངོ་མ་དེ་འདི་རེད། དེ་ད་མ་འོངས་པའི་གི་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་དུས་སྐབས་ལ་དེ་ནི་ངས་ད་ལྟ་ཇུས་གཏོགས་མ་བྱེད་རང་རེད། ཇུས་གཏོགས་བྱེད་ཀྱི་ཡོད་རེད་བ། མ་འོངས་པ་ན་སྡུག་བསྔལ་མ་ཡོང་བའི་ཐབས་ཤེས་ལ་ཚུལ་ཁྲིམས་ལྟ་བུ་སྲུང་གི་ཡོད་རེད། དེ་ཇུས་གཏོགས་བྱས་པ་རེད། དེ་མ་འོངས་དེ་ངན་སོང་གི་སྡུག་བསྔལ་དེ་མྱོང་མཁན་དེ་ང་རང་རང་ཡིན་དུས། ད་ལྟ་ངས་ཅིག་མ་ཡོང་བའི་ཐབས་ཤེས་མ་བྱས་ན་འགྲིག་ཐབས་ཡོད་མ་རེད། ཇུས་གཏོགས་ལོས་བྱེད་ལབ་པ་རེད། དེ་ནས་ད་འདི་ལན་སྤྲད་པ་དེ་ནི་ ཕར་ལན་དེ་འཁྲུལ་ཟེར། ད་དེ་ཁྱོད་རང་གི་བསམ་བློ་གཏོང་སྟངས་རྦད་ནོར་སོང་བ་རེད་ཟེར་བ་རེད། འཁྲུལ་ཟེར་ན་ཨ་ནི་ཁྱོད་རང་བསམ་བློ་གཏོང་སྟངས་དང་ནོར་སོང་བ་རེད། ནོར་བ་དེ་སྤྱོད་འཇུག་བཤད་ཀྱི་རེད། སྤྱོད་འཇུག་ལེའུ་8པའི་ཚིགས་བཅད་131པ་ལས། བདག་གིས་དེ་ནས་མྱོང་སྙམ་པའི། རྣམ་པར་རྟོག་པ་ལོག་པ་སྟེ། འདི་ལྟར་སྐྱེ་བའང་གཞན་ཉིད་ལ། འཆི་བ་ཡང་ནི་གཞན་ཉིད་ཡིན། བདག་གིས་དེ་ནས་མྱོང་སྙམ་པའི་ཟེར་ན། དེ་ནས་ཟེར་དུས་ངས་མ་འོངས་པའི་ངན་སོང་གི་སྡུག་བསྔལ་དེ་ནི་མྱོང་སྙམ། མྱོང་སྙམ་པའི་རྣམ་པར་རྟོག་པ། མྱོང་གི་ཡོད་རེད་སྙམ་པའི་ཁྱོད་རང་བསམ་བློ་བཏང་གི་ཡོད་རེད་དེ། དེ་འདྲའི་བསམ་བློ་དེ་ལོག་པ་ཟེར་ན། བསམ་བློ་ནོར་འཁྲུལ་རེད། བསམ་བློ་ཕྱིན་ཅི་ལོག་རེད་ཟེར་བ་རེད། བྱས་ཙང་བདག་གིས་དེ་ནས་མྱོང་སྙམ་པའི་ཟེར་ན་ཁོས་ཟེར་གི་ཡོད་ར། དེ་ནས་མ་འོངས་པར་ངན་སོང་གསུམ་གྱི་སྡུག་བསྔལ་དེ་ང་རང་རང་གིས་མྱོང་གི་ཡོད་རེད། མྱོང་དགོས་ཀྱི་ཡོད་རེད། ཇུས་གཏོགས་མ་བྱེད་རང་བྱེད་རེད་བསམ་པའི་རྣམ་པར་རྟོག་པ་དེ་འདྲའི་བསམ་བློ་དེ་ནི་ལོག་པ་ཟེར་ཕྱིན་ཅི་ལོག་པ་རེད་ཟེར་བ་རེད། བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་ཟེར་ན་དོན་དག་གཅིག་བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་སྟེ། ངས་མ་འོངས་པའི་ངན་སོང་གསུམ་གྱི་སྡུག་བསྔལ། མ་རེད། བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་སྟེ། མ་འོངས་པ་ན་འབྱུང་རྒྱུའི་ངན་སོང་གསུམ་གྱི་སྡུག་བསྔལ་དེ་མྱོང་མཁན་ང་རང་མ་གཏོགས་གཞན་སུ་གང་ཡོད་མ་རེད་ཅེས་པའི་བསམ་བློ་དེ་ཟེར་བ་རེད། ལོག་པ་ཟེར་དེ་ཁྱོད་ནོར་སོང་བ་རེད་ཟེར་བ། ཕྱིན་ཅི་ལོག་བསམ་བློ་ནོར་བ་རེད་ཟེར་བ་རེད། བྱས་ཙང་འགྲེལ་བ་རྒྱབ་དུས་བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་ཟེར་དུས། དེ་ནས་ག་སོ་རེད། རྣམ་པར་རྟོག་པ་ཟེར་དུས་དེ་རེད། ཁོས་གི་བསམ་ཚུལ་རེད། ལོག་པ་ཟེར་དུས་ད་ནམ་རྒྱུན་ང་ཚོ་བྱས་ན་དེ་ནས་དེ་ལོག་པ་ཟེར་དུས་ག་ལ་སྒྲུབ་ཆོས་རེད། བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་ཟེར་ན་ཆོས་ཅན་རེད། འདི་ལྟར་སྐྱེ་བའང་གཞན་ཉིད་ལ། འཆི་བ་ཡང་ནི་གཞན་ཉིད་ཡིན། རྟགས་རེད་བ། ནམ་རྒྱུན་ང་ཚོ་རྟགས་ཆོས་དོན་གསུམ་འགྲིག་འགྲོ་གི་རེད། བྱས་ཙང་འདི་ཡིན་དུས་བདག་གིས་དེ་ནས་མྱོང་སྙམ་པའི་རྣམ་པར་རྟོག་པ་སྟེ། མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་མཁན་དེ་ང་རང་མ་གཏོགས་གཞན་སུ་ཡང་མེད་པ་ཡིན་དུས་ངས་ཇུས་གཏོགས་ལོས་བྱེད་ཞེས་བསམ་པ་ལྟ་བུའི་ཁྱེད་རང་གི་བསམ་བློ་དེ་ལོག་པ་ཟེར་ཕྱིན་ཅི་ལོག་པ་རེད་ཟེར། ནོར་འཁྲུལ་རེད་ཟེར་བ་རེད། དེ་ནོར་འཁྲུལ་ཡིན་པའི་རྒྱུ་མཚན་འདི་ལྟར་ཟེར། རྒྱུ་མཚན་འདི་བཤད་ཀྱི་ཡིན་ཟེར་བ་རེད། སྐྱེ་བ་ཡང་ནི་གཞན་ཉིད་ལ་སྟེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་གྱི་གང་ཟག་དེ་ད་ལྟ་ཁྱོད་རང་མ་རེད། ཁྱེད་གཉིས་ཁ་ཁ་རེད་ཟེར་བ་རེད། འཆི་བ་ཡང་ནི་གཞན་ཉིད་ཡིན་ཏེ། ད་ལྟ་ཁྱོད་རང་མ་འོངས་པའི་སྡུག་བསྔལ་མྱོང་མཁན་གང་ཟག་དང་རྦད་དེ་ཁ་ཁ་རེད། ག་རེ་རེད་ཟེར་ན་ཁྱོད་གཉིས་ཁ་ཁ་རེད། ཁྱོད་དེ་རེད། འཆི་བ་ཡང་ནི་གཞན་ཉིད་ཡིན་ཟེར་ན་ད་ལྟ་འཆི་བ་ཟེར་ད་ལྟ་ཁྱོད་རང་དང་མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་མཁན་གཉིས་གཞན་ཟེར་ན་ཁ་ཁ་ཡིན་དུས། ངས་མྱོང་ཟེར་བའི་བསམ་བློ་དེའང་ནོར་བ་རེད་ཟེར་བ། བྱས་ཙང་འདི་ལྟར་ཟེར་ན་རྒྱུ་མཚན་རེད་པ། རྟགས་རེད། འདི་ལྟར་སྐྱེ་བ་ཡང་ནི་གཞན་ཉིད་དེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་གྱི་གང་ཟག་དེ་ཁྱོད་རང་མ་རེད་ཟེར་བ་རེད། དེ་ནས་འཆི་བ་ཡང་ན་སྟེ། ད་ལྟའི་སྐབས་ཀྱི་ཁྱོད་རང་མ་འོངས་པ་ན་སྡུག་བསྔལ་མྱོང་མཁན་ཁོ་མ་རེད་ཟེར། རྒྱུ་མཚན་གཞན་ཁྱེད་གཉིས་ཁ་ཁ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱེད་རང་གཉིས་རྦད་དེ་ཁ་ཁ་ཡིན་བཞིན་དུ་ཁྱོད་གཅིག་ཏུ་བསམ་པའི་བསམ་བློ་བཏང་ནས་དེ་ནས་སྐད་ཆ་བཤད་ཀྱི་འདུག་དེ་ཁྱོད་བསམ་བློ་དེ་ནོར་བ་རེད་ཟེར་བ་རེད། གཉིས་ལ་གཅིག་ཡིན་བསམ་ན་བསམ་བློ་ནོར་བ་རེད་བ། དཔེ་དེ་ནང་བཞིན་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱེད་རང་གཉིས་ཁ་ཁ་རེད་དེ་རེད། ཁ་ཁ་ཡིན་བཞིན་དུ་གཅིག་ཏུ་བསམ་ན་བསམ་བློ་ནོར་བ་རེད་ཟེར་བ་རེད། ད་དེ་ཡིན་དུས་ག་ལ་ཁོས་ལན་དེ་ཕན་མ་ཐོགས་ཆགས་པ་རེད། ཁོས་ཟེར་དུས་ག་ལ་ཇུས་གཏོགས་ལོས་བྱེད། ང་རང་ཇུས་གཏོགས་ལོས་བྱེད། མ་འོངས་ན་སྡུག་བསྔལ་མྱོང་མཁན་དེ་ང་རང་ཡིན་ཟེར་བ་རེད། དེ་ནས་ཕར་ལན་དེ་འདི་ནོར་སོང་བ་རེད། ཁྱོད་རང་གཉིས་ཁ་ཁ་རེད་ཟེར་བ་རེད། དེ་ཡིན་དུས་དེ་ནི་ཇུས་གཏོགས་བྱེད་དགོས་ཡ་མེད་པ་ཡང་ཆགས་སོང་བ་རེད། ཞེས་གསུངས་པ་ལྟར་རོ་ཟེར་བ་རེད། ད་འདི་འགྲེལ་པའི་ནང་ལ་ཞིབ་ཆ་ཅིག་བཤད་ཀྱི་འདུག་དཔེར་ན་མི་བླུན་པོ་དག་འབབ་ཆུ་འདིས་ན་ནིང་གོས་ཁྱེར་རོ་སྙམ་པ་དང་། ནངས་པར་ཆུ་འདི་ལས་བརྒལ་ལོ་སྙམ་དུ་སེམས་མོད་ཀྱང་། ན་ནིང་གོས་ཁྱེར་བའི་ཆུ་དེའང་གཞན་ཡིན་ལ། ནངས་པར་བརྒལ་བའི་ཆུ་དེའང་གཞན་ཡིན་ལ་ཟེར་ན་དཔེ་རེད། དེ་ནི་དཔེ་རེད། དེ་བཞིན་དུ་འདས་པའི་སེམས་ཀྱང་ཟེར་ན་དོན་རེད། ད་ལྟ་དེ། འདི་ལྟར་སྐྱེ་བའང་གཞན་ཉིད་ལ། འཆི་བ་ཡང་ནི་གཞན་ཉིད་ཡིན་ཟེར་བ་དེ་ལ་དཔེ་དང་དོན་གཉིས་ཐོག་ནས་བཤད་ཀྱི་འདུག་འགྲེལ་བ་རྒྱག་གི་འདུག་ཨ་ནི་བླུན་པོ་དག་ཟེར་ན་མི་བླུན་པོ་ཁ་ཤས་ཀྱི་བསམ་བློ་དེ་འདྲ་ཡོད་རེད་ཟེར། ད་དཔེ་བཞག་པ་ར་མི་བླུན་པོ་ཁ་ཤས་བསམ་བློ། དེ་ནས་མི་བླུན་པོ་དེ་འདི་ལ་ འབབ་ཆུ་འདི་ན་ནིང་གོས་ཁྱེར་རོ་སྙམ་དུ་སེམས་མོད་ཀྱང་། ན་ནིང་གོས་ཁྱེར་བའི་ཆུ་དེའང་གཞན་ཡིན་ལ་ཟེར་འགྲོ་ཡ་རེད། དེ་ཡར་སྦྱར་ཡ་རེད། མཐའ་ཡི་གསལ་བྱེད་མེ་ལྟ་བུ་སྟེང་ལ་སྦྱར་ནས། དཔེར་ན་དེ་ར། བླུན་པོ་དག་འབབ་ཆུ་འདི་ན་ནིང་གོས་ཁྱེར་རོ་སྙམ་དུ་སེམས་མོད་ཀྱང་། ན་ནིང་གོས་ཁྱེར་བའི་ཆུ་དེའང་གཞན་ཡིན་ལ་ཟེར་ནས་ཡར་ཅིག་སྦྱར། ཡང་དེ་ནས་བླུན་པོ་དག་བ་ལ་བླུན་པོ་དག་ནངས་པར་ཆུ་འདི་ལས་བརྒལ་ལོ་སྙམ་དུ་སེམས་མོད་ཀྱང་། ན་ནིང་གོས་ཁྱེར་བའི་ཆུ་དེའང་ན་ནིང་དེ་རེད་ཁ་སོར་སེམས་མོད་ཀྱང་། ནངས་པར་བརྒལ་བའི་ཆུ་དེའང་གཞན་ཡིན་ནོ་ཟེར་འགྲོ་ཡ་རེད། དེ་དཔེ་རེད་བ། བྱས་ཙང་མི་བླུན་པོ་ཚོ་འདི་འདྲ་ཡོད་རེད་ཟེར་གོ་རེད། དེ་ནས་ད་རིང་གི་གཙང་པོ་དང་ན་ནིང་གི་གཙང་པོ་གཉིས་པོ་དེ་གཅིག་ཡིན་བསམ་གྱི་ཡོད་རེད། དེ་ང་རང་ཚོ་ནམ་རྒྱུན་བསམ་གྱི་ཡོད་རེད་བ། དེ་ནས་དེ་བསམ་བྱས་བསམ་དུས། དེ་ནས་ན་ནིང་གཙང་པོ་གཅིག་གི་ཉེ་འགྲམ་དུ་ཁོ་རང་བསྡད་དུས་ཁོ་རང་གི་གོས་དེ་ཁྱེར་སོང་བ་རེད། གཙང་པོའི་ནང་ལྷུང་ནས་གོས་ཀྱི་དུག་ལོག་ཁྱེར་སོང་བ་རེད། ཁྱེར་སོང་ན་ཡང་། དེ་ནས་དངོས་གནས་བྱས་ན་ན་ནིང་དུག་ལོག་ཁྱེར་འགྲོ་མཁན་གཙང་པོ་དེ་དང་ད་ལྟའི་གཙང་པོ་གཉིས་པོ་དེ་ཁྱོན་གཅིག་རྩ་ནས་མ་རེད། ཁ་ཁ་རེད། ཡིན་ན་ཡང་དེ་ནས་གཅིག་ཡིན་བསམ་མཁན་དེ་འདྲ་ཡོད་རེད་ཟེར། དེ་ནས་བསམ་ནས་འདི་ཆུ་དེ་དཔེ་མི་སྲིད་སྡུག་ཅག་ཡོད་རེད། ན་ནིང་ངས་བེད་དུག་ལོག་ཁྱེར་སོང་ཟེར་ནས་ལབ་གི་ཡོད་རེད། དཔེ་དེ་ནང་བཞིན་རེད། བྱས་ཙང་ད་དཔེ་རེད། ད་བླུན་པོ་དག་ཟེར་མི་བླུན་པོ་ཁ་ཤས། མི་མི་ཤེས་པ་ལྐུགས་པ་དེ་འདྲ་ཁ་ཤས་འདི་འདྲ་ལབ་གི་འདུག་ཟེར་བ་རེད། འབབ་ཆུ་ཟེར་ན་གཙང་པོ་རེད་བ། དེ་ནས་ད་ལྟ་མཐོང་བཞིན་པའི་གཙང་པོ་འདི་དང་། དེ་ནས་ན་ནིང་གི་གཙང་པོ་འདི་གཉིས་གཅིག་ཡིན་པར་བསམ་ནས། དེ་ནས་གཅིག་ཡིན་པར་བསམ་ནས་འདི་བསམ་གི་འདུག་ཟེར། འབབ་ཆུ་འདི་སྟེ་ད་ལྟ་མཐོང་བཞིན་པའི་གཙང་པོ་འདི་དཔེ་མི་སྲིད་སྡུག་ཅག་རེད། དེ་ནས་ཁོའི་འཁྲིས་ལ་ཞེ་དྲག་འགྲོ་རྒྱུ་ཡོད་མ་རེད། འགྲོ་ཁ་བྱས་པ་ཡིན་ན་འདིའི་ནང་དུ་དེ་ནས་དུག་ལོག་ལ་སོགས་པ་ལྷུང་སོང་ན་དེ་ནས་ཁྱེར་འགྲོ་གི་རེད། དཔེར་ན་ན་ནིང་ངའི་གོས་ཡང་ན་ནིང་ངའི་གོས་ཁྱེར་རོ་སྙམ་པ། ན་ནིང་ངའི་དུག་ལོག་འདི་ན་ལྷུང་ནས་ཁྱེར་ཕྱིན་སོང་ཞེས། དེ་ནས་བྱས་ཙང་དེ་འདྲས་ཁྱེར་སོང་ཟེར་ནས་སེམས་མོད་ཀྱང་ཟེར། དེ་འདྲས་ལབ་མཁན་དེ་འདྲས་དེ་འདྲས་སེམས་བསམ་བློ་བཏང་མཁན་དེ་འདྲས་འདུག་ཟེར་གོ་རེད། ད་དེ་ག་རེ། ན་ནིང་གི་གཙང་པོ་དང་ད་རིང་གི་གཙང་པོ་གཉིས་པོ་དེ་གཅིག་ཏུ་ཡིན་པར་བསམ་སོང་བ་རེད། ན་ནིང་གི་གཙང་པོ་དང་ད་ལོའི་གཙང་པོ་གཉིས་གཅིག་ཡིན་པར་བསམ་ནས། དེ་ནས་ན་ནིང་གཙང་པོའི་ནང་དུ་དུག་ལོག་ཁྱེར་འགྲོ་དུས་གང་ལ། ད་ལྟ་མཐོང་བཞིན་པའི་གཙང་པོ་དེ་ལ་དམིགས་ནས་གཙང་པོ་དེ་སྡུག་ཅག་ཡིན། ན་ནིང་ངས་དུག་ལོག་ཁྱེར་སོང་ལབ་གི་འདུག་ཟེར་བ་རེད། འོ་ད་དེ་ད་གཅིག་པ་འདྲ་པོ་ཆགས་འགྲོ་གི་ཡོད་རེད། བྱས་ཙང་འབབ་ཆུ་ཟེར་ན་ད་ད་རིང་གི་གཙང་པོ་དང་ན་ནིང་གི་གཙང་པོ་གཉིས་གཅིག་ཡིན་པར་བསམ་ནས། དེ་ནི་འབབ་ཆུ་འདི་ཟེར་ན་ད་ལྟ་མཐོང་བཞིན་པའི་གཙང་པོ་འདི་ལ་དམིགས་ཏེ་ལག་པས་མཛུབ་བཙུགས་ནས་འབབ་ཆུ་གཙང་པོ་དེ་དཔེ་མི་སྲིད་སྡུག་ཅག་ཡིན། ཉེ་འགྲམ་དུ་མ་འགྲོ་བ། ན་ནིང་ངས་གོས་ཁྱེར་རོ། ན་ནིང་ངས་འདི་ནང་ལ་དུག་ལོག་ལྷུང་ནས་ཆ་ཚང་ཁོས་ཁྱེར་སོང་། དཔེ་མི་སྲིད་སྡུག་ཅག་ཡིན་ཟེར་ནས། དེ་ནས་ན་ནིང་གི་གཙང་པོ་དང་ད་རིང་གི་གཙང་པོ་གཉིས་པོ་དེ་གཅིག་ཡིན་པར་སེམས་མོད་ཀྱང་གཅིག་ཡིན་པར་བསམ་མཁན་དེ་འདྲ་ཡོད་རེད་ཟེར། ཡིན་ན་ཡང་དེ་བསམ་བློ་དེ་ནོར་བ་རེད་ཟེར། རྒྱུ་མཚན་ག་རེ། ན་ནིང་གོས་ཁྱེར་བའི་ཆུ་དེའང་གཞན་ཡིན་ལ་ཟེར་ན། ད་ལྟ་མཐོང་བཞིན་པའི་གཙང་པོ་དང་ན་ནིང་གོས་ཁྱེར་འགྲོ་མཁན་གྱི་གཙང་པོའི་ཆུ་གཉིས་པོ་དེ་གཞན་ཟེར་རྦད་ཁ་ཁ་སོ་སོ་རེད་དེ། ཁ་ཁ་སོ་སོ་ཡིན་བཞིན་དུ་མི་ལྐུགས་པ་གཅིག་ཏུ་བསམ་ནས་ངས་ན་ནིང་ངའི་གཙང་པོ་ད་ལྟའི་གཙང་པོ་དེ་ན་ནིང་ངའི་གོས་ཁྱེར་སོང་ཟེར་ནས་བསམ་གྱི་འདུག་ཟེར་བ་རེད། འོ་དེ་རེད། དེ་འདྲའི་བསམ་བློ་གཏོང་སྟངས་དེ་དང་། དེ་ནས་མ་འོངས་པ་ན་ངས་ངན་སོང་གི་སྡུག་བསྔལ་མྱོང་གི་རེད་ཟེར་མཁན་གཉིས་གཅིག་པ་གཅིག་རྐྱང་རེད་ཟེར་བ་རེད། ག་རེ་ཟེར་ན་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱོད་རང་གཉིས་ནི་རྦད་ཁ་ཁ་རེད་དེ། ཡིན་ན་ཡང་འཁྲུལ་འགྲོ་དུས་དེ་ནི་ད་ལྟའི་དཔེ་འདི་ནང་བཞིན་ཡོང་གི་ཡོད་རེད་ཟེར་བ་རེད། གཅིག་རེད། དེ་ནས་ཡང་ནངས་པར་ཆུ་འདི་ད་ཡང་ད་རིང་མཐོང་བཞིན་པའི་གཙང་པོ་དང་སང་ཉིན་གྱི་གཙང་པོ་གཉིས་པོ་དེ་གཅིག་ཏུ་བསམ། ཆ་ཤས་གཅིག་ལ་ཁོས་འདི་ཆ་ཤས་འདི་ཡོད་རེད། སང་ཉིན་ཨ་ནི་ག་སོ་རེད། ཆུ་ལ་ཨ་ནི་གཟུགས་པོ་བཀྲུ་དགོས་བསམ་གྱི་ཡོད་རེད་བ། ཆུ་ལ་གཟུགས་པོ་བཀྲུ་དགོས་བསམ་གྱི་རེད། ཆུ་འདི་བརྒལ་དགོས་བསམ་གྱི་ཡོད་རེད་དེ། ཡིན་ནའི་དམིགས་ས་དེ་དེ་ནས་སང་ཉིན་ངའི་ཆུ་འདི་ལ་གཟུགས་པོ་བཀྲུ་གི་ཡིན་ཟེར་གོ། དེ་གཅིག་ཏུ་བསམ་གྱི་ཡོད་རེད་བ། ད་རིང་གི་གཙང་པོ་དང་སང་ཉིན་གྱི་གཙང་པོ་གཉིས་པོ་དེ་གཅིག་ཡིན་པར་བསམ་ནས། དེ་ནས་ནངས་པར་ཆུ་འདི་ལ་བརྒལ་ལོ་སྟེ། ད་ལྟ་མཐོང་བཞིན་པའི་གཙང་པོ་འདི་ག་རང་ལ་ང་གཟུགས་པོ་བཀྲུ་གི་ཡིན། འདི་ནས་བརྒལ་ནས་ཕར་གཙང་པོའི་ཕར་ཕྱོགས་ལ་འགྲོ་གི་ཡིན། དེ་འདྲས་དེ་ནས་བྱས་ནས་གཅིག་ཏུ་བསམ་མཁན་དེ་འདྲས་སེམས་མི་གཅིག་ཏུ་བསམ་མཁན་དེ་འདྲས་འདུག་ཟེར་གོ་རེད། འདུག་སྟེ་དེ་ཡང་བསམ་བློ་ནོར་བ་རེད་ཟེར་གོ་རེད། བསམ་བློ་ནོར་བ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ནངས་པར་བརྒལ་བའི་ཆུ་དེའང་གཞན་ཡིན་ལ་ཟེར་ན། ད་ལྟ་མཐོང་བཞིན་པའི་གཙང་པོ་དེ་དང་ནངས་པར་བརྒལ་བའི་ཆུ་སྟེ་སང་ཉིན་ དེ་ནས་གཟུགས་པོ་བཀྲུ་ཡས་ཀྱི་གཙང་པོའི་ཆུ་དང་། སང་ཉིན་ཚུར་ཕྱོགས་ནས་ཕར་ཕྱོགས་དུ་བརྒལ་འགྲོ་ཡས་ཀྱི་གཙང་པོའི་ཆུ་ཚོ་གཉིས་ཀ་གཞན་ཡིན་ལ་རྦད་ཁག་ཁག་རེད་བསྡད་ཡོད་རེད། ཁག་ཁག་ཡིན་ན་ཡང་གཅིག་ཡིན་པར་བསམ་ནས་སང་ཉིན་ང་ཆུ་འདི་ལས་བརྒལ་ནས་ཕར་ཕྱོགས་ལ་འགྲོ་གི་ཡིན་ལབ་ཀྱི་འདུག་དེ་བསམ་བློ་ནོར་བ་རེད་ཟེར། དཔེ་དེ་བཞིན་དུ། དེ་ནས་ད་ལྟ་ཁྱོད་རང་དང་མ་འོངས་པ་ན་སྡུག་བསྔལ་མྱོང་མཁན་གཉིས་ཁག་ཁག་ཡིན་ན་ཡང་། ངས་མ་འོངས་པའི་སྡུག་བསྔལ་མྱོང་གི་ཡིན་ཟེར་བསམ་བློ་དེ་ནོར་བ་རེད་ཟེར་བ་རེད། ད་དེ་དཔེ་རེད་བ། དཔེ་དེ་འདྲ་བཤད་པ་རེད། དཔེ་དེ་འདྲ་གི། ད་གང་ལྟར་དེ་ནས་ན་ནིང་གི་གཙང་པོ་དང་དེ་ནས་ད་ལོའི་གཙང་པོ་གཉིས་ཁག་ཁག་ཡིན་ན་ཡང་། ད་ལྟའི་གཙང་པོ་དེ་ལ་དམིགས་ནས་གཙང་པོ་འདི་ངའི་གོས་ན་ནིང་ཁྱེར་སོང་ཟེར་ལབ་ཀྱི་འདུག་ཟེར་བ་རེད། གཅིག་ཏུ་བསམ་པའི་བསམ་བློ་རེད། ནོར་བ་རེད་ཟེར། ཁག་ཁག་ཡིན་བཞིན་དུ་གཅིག་ཏུ་བསམ་སོང་བ་ནི་བསམ་བློ་ནོར་བ་རེད། ཡང་། ད་རིང་གི་གཙང་པོ་དང་སང་ཉིན་གཙང་པོ་གཉིས་ཁག་ཁག་ཡིན་བཞིན་དུ་གཅིག་ཡིན་པར་བསམ་ནས་སང་ཉིན་ང་གཙང་པོ་འདི་ལ་གཟུགས་པོ་བཀྲུ་གི་ཡིན་སྙམ་དུ་བསམ་གྱི་འདུག་སྟེ། དེའི་བསམ་བློ་དེ་ཡང་ནོར་བ་རེད། ག་རེ་ཟེར་ན་ད་རིང་གི་གཙང་པོ་དང་སང་ཉིན་གཙང་པོ་དེ་རྦད་ཁག་ཁག་རེད་ཟེར་བ་རེད། ཁག་ཁག་ཡིན་བཞིན་དུ་འཁྲུལ་འགྲོ་དུས་འདི་འདྲའི་ལབ་ཀྱི་ཡོད་རེད། དཔེ་དེ་ནང་བཞིན་ཁྱོད་ཀྱིས་ལབ་པ་རེད་ཟེར་བ་ད་དཔེ་བཞག་པ་རེད། ད་དཔེ་དེ་བཞིན་དུ་ད་ད་འདྲ་ད་ངོ་མ་དཔེ་བཞག་དཔེ་དེ་བཞིན་དུ་དོན་ལ་ཡང་འདས་པའི་སེམས་ཀྱང་བདག་ཡིན་ལ། ད་ནི་འདས་པའི་སེམས་ཟེར་དེ་གོ་ཡ་འདྲ་པོ་དེ། དེ་ནས་དེ། ད་རིང་ཁྱོད་རང་ཟེར་བ་རེད། ད་རིང་ཁྱོད་རང་དང་། ད་རིང་ཁྱོད་རང་། དེ་ནས་བདག་སྟེ་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་མ་རེད་ཟེར་བ་རེད། འདས་པའི་དེ་རིགས་ག་རེ་ཟེར་འདི། སྐྱེ་བ་ཡང་ནི་གཞན་ཉིད་ལ། འཆི་བ་ཡང་ནི་གཞན་ཉིད་ཡིན་ཟེར་ཏེ་འཆི་བ་དེ་འབྲེལ་བ་རེད། དེ་ནས་འཆི་བ་དེ་ཚེ་འདི་རེད། བྱས་ཙང་འདས་པའི་སེམས་ཟེར་སླེབས་ན་ཡང་འགྲེལ་པ་བརྒྱབ་དུས། འདས་པའི་སེམས་དེ་ད་རིང་གི་ཁྱོད་རང་ནི་བདག་མ་ཡིན་ལ་ཟེར་ན་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་མ་རེད་ཟེར་བ་རེད། དེ་རྒྱུ་མཚན་བ་ལ་ཡོང་འདུག་མ་འོངས་པའི་སེམས་ཀྱང་སྟེ་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་བདག་མ་ཡིན། ད་རིང་གི་ཁྱོད་རང་མ་རེད་ཟེར་བ་རེད། རྒྱུ་མཚན་ག་རེ་གཞན་ཡིན་ནས་སོ། ཁྱེད་གཉིས་ཀ་ཁག་ཁག་རེད། ཁྱེད་གཉིས་ཁག་ཁག་སོ་སོ་རེད་འདི་བ་རེད། ཁག་ཁག་སོ་སོ་རེད་འདི་བ་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ངས་མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་གི་རེད་བསམ་པའི་བསམ་བློ་དེ་རྦད་ནོར་སོང་བ་རེད་ཟེར་ལན་སྤྲད་པ་རེད། ད་འདི་བར་དུ་ལན་ཆ་ཚང་སྤྲད་པ་རེད། བྱས་ཙང་ཁོས་གིས་ལབ་གི་འདུག་བ། ད་ལྟ་དེ་ངས་ལོས་ཇུས་གཏོགས་བྱས། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ང་རང་ཡིན་ཟེར་བ་རེད། ད་ཕར་ལན་སྤྲད་ད་དེ་བསམ་བློ་ནོར་ཚར་བ་རེད་ཟེར་བ་རེད། མ་འོངས་པའི་སྡུག་བསྔལ་མྱོང་མཁན་དང་ད་ལྟ་ཁྱོད་རང་གཉིས་ནི་ཁག་ཁག་སོ་སོ་རེད་དེ་བ་རེད། བྱས་ཙང་ངས་སྡུག་བསྔལ་མྱོང་གི་རེད་ཟེར་ན་དེ་ནོར་སོང་བ་རེད། དཔེར་ན་ད་རིང་གི་གཙང་པོ་དང་ན་ནིང་གི་གཙང་པོ་གཉིས་ཁག་ཁག་ཡིན་བཞིན་དུ་ད་རིང་གི་གཙང་པོ་ལ་དམིགས་ནས་བལྟས་ནས་ན་ནིང་ངའི་གོས་ཁྱེར་སོང་ལབ་ན་དེ་ནི་ལྐུགས་པའི་སྐད་ཆ་རེད། དཔེ་དེ་ནང་བཞིན་རེད་ཟེར་བ་རེད། བྱས་ཙང་འདས་པའི་སེམས་ཀྱང་བདག་མ་ཡིན་ལ་ཟེར་ན། འདས་པའི་སེམས་ཀྱང་སྟེ། ད་རིང་གི་ཁྱོད་རང་དང་ཁྱོད་རང་ནི། བདག་མ་ཡིན་ལ་སྟེ་མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་མཁན་དེ་མ་རེད་ཟེར་བ་རེད། རྒྱུ་མཚན་གཞན་ཡིན་ནོ་ཟེར། ཁྱོད་གཉིས་ཁག་ཁག་རེད་ཟེར་བ་རེད། དེ་ནས་མ་འོངས་པའི་སེམས་ཀྱང་སྟེ་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་བདག་མ་ཡིན། ད་ལྟ་ཁྱོད་རང་མ་རེད་ཟེར་བ་རེད། རྒྱུ་མཚན་གཞན་ཡིན་ནོ། ཁྱོད་གཉིས་ཁག་ཁག་རེད་ཟེར། ཡིན་དུས་སྐབས་ལ་དེ་ནས་ངས་མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་གི་རེད། དེ་ནི་ལོས་ཇུས་གཏོགས་བྱེད་ཟེར་བའི་བསམ་བློ་དེ་ནོར་བ་རེད་ཟེར་བཤད་པ་འདི་བར་དུ། དེ་ལན་འདྲ་པོ་ཏག་ཏག་འཕྲོད་སོང་། ད་ཡང་ཁོས་ལན་གསར་བ་འཁྱེར་ཡོང་གི་རེད། དེ་ལ་འདི་སྙམ་དུ་ཟེར། ད་དེ་འདྲའི་ཐལ་འགྱུར་གྱི་སྐྱོན་བརྗོད་བྱས་ཡོང་དུས་ག་ན་ཡང་ཁོས་ལན་འདུག་སྤྲད་འདི་སྙམ་དུ། མ་འོངས་པའི་སེམས་ད་ལྟར་གྱི་བདག་མ་ཡིན་ཀྱང་སྟེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ད་ལྟ་ང་རང་མ་ཡིན་ན་ཡང་ཟེར་གོ་རེད། བདག་གི་སེམས་ཀྱི་རྒྱུན་ཡིན་ནོ་སྟེ། བདག་གི་སེམས་ཀྱི་རྒྱུན་ཡིན་ནོ་སྙམ་པ་སྟེ། ང་ཚོ་བར་ལ་འབྲེལ་བ་ཅིག་ཡོད་རེད་ཟེར། ང་ཚོ་བར་ལ་འབྲེལ་བ་ཅིག་ཡོད་རེད། ག་རེ་ཟེར་ན་དེ་ནི་མུ་མཐུད་ནས་ཡོང་བསྡད་པའི་ང་ཚོ་ང་རང་ནས་བཟུང་ནས་མ་འོངས་པའི་དེ་ནི་སྡུག་བསྔལ་མྱོང་མཁན་བར་ལ་མུ་མཐུད་ནས་ཡོང་བསྡད་པའི་འབྲེལ་བ་ཅིག་ཡོད་དེ་ཡོད་རེད་ཟེར་བ་རེད། འབྲེལ་བ་ཡོད་དེ་ཡོད་རེད། བྱས་ཙང་སེམས་ཀྱི་རང་དོན་སྒྲུབ་པོ་སྟེ། བྱས་ཙང་ངས་མ་འོངས་པའི་ངན་སོང་གི་སྡུག་བསྔལ་དེ་མ་ཡོང་པའི་ཐབས་ཤེས་ལ་ད་ལྟ་དེ་ནས་ཚུལ་ཁྲིམས་སྲུང་བ་ལ་སོགས་པའི་ཇུས་གཏོགས་མ་བྱེད་རང་བྱེད་རེད། ང་ཚོ་འབྲེལ་བ་ཡོད་རེད་ཟེར་བ་རེད། ད་བྱས་ཙང་མ་འོངས་པའི་སེམས་ཀྱང་བདག་མ་ཡིན་ཡང་སྟེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ད་ ད་ལྟར་གྱི་བདག་མ་ཡིན། ད་ལྟ་ང་རང་རྩ་ནས་མ་རེད། དེ་ཁྱེད་ལབ་པ་བདེན་པ་བདེན་རྐྱང་རེད་ཟེར་བ་རེད། ང་ཚོ་གཞན་ཡིན་དུས་བདེན་པ་བདེན་རྐྱང་རེད་དེ། འདི་གཞན་ཟེར་དེ་གཅིག་མ་ཡིན་པ་ཙམ་ལ་གཞན་གྱི་མིང་བཏགས་པ་རེད། རྦད་ཡང་ང་ཚོ་དེ་ཀ་བ་དང་བུམ་པ་ནང་བཞིན་གཞན་མིན་པའི་གཞན་གྱི་སྐད་ཆ་མ་རེད་དེ། ད་གཅིག་མ་ཡིན་པ་ཙམ་ལ་གཞན་གྱི་མིང་བཏགས་པ་རེད། བྱས་ཙང་མ་འོངས་པའི་སེམས་ད་ལྟར་གྱི་བདག་མ་ཡིན་དང་སྟེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ད་ལྟར་གྱི་ང་རང་ཁོ་མ་ཡིན་ན་ཡང་། བདག་གི་སེམས་ཀྱི་རྒྱུན་ཡིན་ནོ་སྙམ་པ་སྟེ། ང་ཚོའི་བར་ལ་མུ་མཐུད་ནས་གཅིག་མཐུད་གཉིས་མཐུད་བྱས་ནས་བྱུང་བསྡད་པའི་འབྲེལ་བ་ཟབ་པོ་ཅིག་ཡོད་རེད་ཟེར་བ་རེད། འབྲེལ་བ་ཟབ་པོ་ཅིག་ཡོད་པ་ཡིན་དུས་སེམས་ཀྱི་རང་དོན་སྒྲུབ་པོ་སྟེ། དེ་ནི་ངས་མ་འོངས་པ་ལ་སྡུག་བསྔལ་མ་ཡོང་པའི་ཐབས་ཤེས་ལ། ཨ་ནི་ཚུལ་ཁྲིམས་སྲུང་བ་ལྟ་བུའི་ཇུས་གཏོགས་བྱེད་ཤེས་པ་ཡིན་ན། དེ་ནི་མ་འོངས་པའི་སྡུག་བསྔལ་མི་འབྱུང་བའི་རང་དོན་དེ་ཏག་ཏག་ཁོ་རང་འགྲུབ་འགྲོ་གི་རེད། ལོས་ཇུས་གཏོགས་བྱེད་ཟེར་བ་རེད། ད་ཁོས་ལན་གསར་པ་སྤྲད་པ་རེད་བ། དེ་ནི་ཕར་ལ་གཅིག་པ་གཅིག་རྐྱང་སྤྲད་པ་རེད། འོ་ན་གཅིག་པ་གཅིག་རྐྱང་རེད། སེམས་ཅན་ནི་གཞན་ཡིན་བདག་མ་ཡིན་ཡང་སྟེ། ཕ་རོལ་པོའི་སེམས་ཅན་དེ་ཡང་ཁྱོད་རང་མ་ཡིན་ན་ཡང་། བདག་གི་སེམས་ཅན་ཡིན་ནོ་སྙམ་པའི། ཡིན་ནོ་སྙམ་པའི། ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་ཏེ། དེ་ནས་སེམས་ཅན་གཞན་དེ་ང་རང་ཡིན་སྙམ་དུ་བསམ་པའི་ཐོག་ནས་གཞན་གྱི་དོན་ལ་འཇུག་པར་བྱ་སྟེ། ཨ་ནི་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་ཡས་ཀྱི་ལས་ཀ་ཏན་ཏན་བྱེད་དགོས་ཀྱི་རེད། བྱས་ན་འགྲིག་གི་རེད་བ་ཟེར་གོ་རེད། ད་འདི་རེད་བ། ཁོས་ཀྱི་ལན་སྤྲད་དུས་གང་ལ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ད་ལྟ་ང་རང་མ་ཡིན་ན་ཡང་ང་ཚོའི་བར་ལ་འབྲེལ་བ་ཟབ་པོ་ཅིག་ཡོད་བསྡད་པ་རེད། མུ་མཐུད་ནས་གཅིག་མཐུད་གཉིས་བྱུང་སྟེ་འབྲེལ་བ་ཅིག་ཡོད་རེད། བྱས་ན་ཇུས་གཏོགས་མ་བྱེད་རང་བྱེད་རེད། བྱས་ཙང་ངས་སྡུག་བསྔལ་མེད་པར་བཟོ་ཡས་ཀྱི་ཐབས་ཤེས་དེ་བྱེད་ཀྱི་ཡིན་ཟེར་བ་རེད། དེ་ནས་ཕར་ལ་ལན་སྤྲད་པར་གཅིག་པ་གཅིག་རྐྱང་རེད། འོ་ན་སེམས་ཅན་གཞན་དེ་ཁྱོད་རང་མ་ཡིན་ན་ཡང་། ཡིན་ན་ཡང་སེམས་ཅན་གཞན་དེ་ང་རང་ཡིན་སྙམ་པའི་བསམ་བློ་གཅིག་གི་ཐོག་ནས་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་ཡས་ཀྱི་ལས་ཀ་དེ་བྱས་པ་ཡིན་ན་འགྲིག་བསྡད་ཡོད་རེད། དེ་འདྲའི་ལས་ཀ་མུ་མཐུད་ནས་བྱེད་དགོས་ཀྱི་རེད་ཟེར་ལན་སྤྲད་པ་རེད། རྒྱུ་མཚན་གཅིག་པ་གཅིག་རྐྱང་རེད། ཡང་སེམས་ཅན་གཞན་དག་དང་རང་ཉིད་བར་ལ་འབྲེལ་བ་ཟབ་པོ་བྱས་ནས་ཡོད་བསྡད་ཡོད་རེད། ད་ཡང་ཁོས་ལན་སྤྲད་པ་རེད། གལ་ཏེ་རྟོག་དཔྱོད་བཏང་ན་དེ་ལྟར་ཡིན་ན། གལ་ཏེ་རྟོག་དཔྱོད་བཏང་ན་སྟེ། རྒྱུ་མཚན་གྱི་ཐོག་ནས་བསམ་བློ་བཏང་ཤེས་པ་ཡིན་ན། དེ་ལྟར་ཡིན་ན་ཡང་འོ་ད་ཁྱོད་རང་ལབ་པ་ནང་བཞིན་རེད། བདེན་པ་བདེན་རྐྱང་རེད། སེམས་ཅན་གཞན་དེ་ང་རང་མ་ཡིན་ན་ཡང་སེམས་ཅན་གཞན་དེ་ང་རང་ཡིན་སྙམ་དུ་བསམ་ནས་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་ཡས་ཀྱི་ལས་ཀ་བྱེད་དགོས་པ་དེ་འདྲ་རང་རེད། དེ་འདྲ་ཡིན་ན་ཡང་ཟེར་བ་རེད། མ་བྱེད་པའི་བློ་ངོར། མ་བྱེད་པའི་བློ་ངོར་ཟེར་དུས་དེ་ཡིན་ན་ཡང་། རྒྱུ་མཚན་གྱི་ཐོག་ནས་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མ་བཏང་བར། ང་ཡི་རྒྱུན་ཡིན་སྙམ་པའི་འདུ་ཤེས་ཀྱིས་ཏེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ད་ལྟ་ང་རང་མུ་མཐུད་ནས་བྱུང་བའི་རྒྱུན་ཅིག་ཡིན་སྙམ་པའི་བསམ་བློ་ཐོག་ནས་རང་དོན་ལ་འཇུག་གོ་སྙམ་ན་སྟེ། དེ་ནས་མ་འོངས་པ་ན་ངན་སོང་གི་སྡུག་བསྔལ་མ་ཡོང་བའི་ཐབས་སུ་ཚུལ་ཁྲིམས་བསྲུངས་པ་ལྟ་བུ། ཚུལ་ཁྲིམས་ལྟ་བུ་བསྲུངས་བཞག་པ་ཡིན་ན། མ་འོངས་པ་ན་ང་རང་ལ་སྡུག་བསྔལ་མི་འབྱུང་བའི་དོན་འགྲུབ་པ་རེད། དེའི་ཆེད་དུ་དེ་ནས་ཇུས་གཏོགས་བྱེད་པ་ལྟ་བུའི་ལས་ཀ་མ་བྱེད་རང་བྱེད་སྙམ་ན་ཟེར་བ་རེད། ད་འདི་ག་རེ་ཟེར་བ་རེད་ཟེར་ན། དོན་དག་འདྲ་བོ་དེ་ད་ཞིབ་ཆ་བྱས་ན་ཁྱོད་རང་ནང་བཞིན་རེད་ཟེར་བ་རེད། གལ་ཏེ་རྟོག་དཔྱོད་བཏང་ན་དེ་ལྟར་ཡང་ཟེར་འདུག་རྒྱུ་མཚན་གཅིག་གི་ཐོག་ནས་བསམ་བློ་བཏང་བཞག་པ་ཡིན་ན་ཁྱེད་རང་ལབ་པ་ནང་བཞིན་བྱེད་དགོས་རང་རེད་ཟེར་བ་རེད། ཡིན་ན་ཡང་མ་བྱེད་ལོང་། ཡིན་ན་ངས་བསམ་བློ་དེ་འདྲ་གང་བཏང་གི་མེད། ངས་བསམ་བློ་ཞིབ་ཆ་དེ་འདྲ་གང་བཏང་གི་མེད། ང་རང་གི་དེ་ནི་ང་རང་རང་ཡིན་བསམ་པའི་དེ་ནི་མ་འོངས་པའི་སྡུག་བསྔལ་མྱོང་མཁན་དེ་ང་རང་ཡིན་སྙམ་དུ་བསམ་པའི་ཐོག་ནས་ངས་ཇུས་གཏོགས་བྱེད་ཀྱི་ཡིན་ཟེར་བའི་དོན་དག་འདི་ལ་དེ་རེད། ཚིག་འདི་ད་ག་འདྲ་རིང་འགྲོ་འདུག་མ་གཏོགས། གལ་ཏེ་རྟོག་དཔྱོད་བཏང་ན་དེ་ལྟར་ཡིན་ཡང་སྟེ། རྒྱུ་མཚན་གཅིག་གི་ཐོག་ནས་བསམ་བློ་ཞིབ་ཆ་བཏང་ན་ཁྱོད་རང་ལབ་པ་ནང་བཞིན་དངོས་གནས་རེད་ཟེར་བ་རེད། འདི་བར་དུ་གཅིག་བྱས། དེ་ནས་མ་བྱེད་པའི་བློ་ངོར་ང་ཡི་རྒྱུན་སྙམ་པའི་འདུ་ཤེས་ཏེ། ཡིན་ནའང་ང་ནི་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་བཏང་གི་མེད། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་སྙམ་དུ་བསམ་གྱི་ཡོད། བསམ་པའི་ཐོག་ནས་དེ་རང་དོན་ལ་འཇུག་དགོས་ཟེར། དེ་ནི་ང་རང་མ་འོངས་པ་སྡུག་བསྔལ་མ་ཡོང་པའི་ཐབས་ཤེས་དེ་ང་རང་གིས་ད་ལྟ་བྱེད་ཀྱི་ཡོད་སྙམ་དུ་བསམ་ན་ཟེར་བ་རེད། དེ་རེད། དེ་ད་ཁོ་གཅིག་པ་གཅིག་རྐྱང་རེད། འདི་ལ་ག་རེ། མ་བྱིས་པའི་བློ་ངོར་ང་ཡི་རྒྱུན་ཡིན། མ་བྱིས་པའི་བློ་ངོར་ང་ཡི་རྒྱུན་ཡིན་སྙམ་པའི་འདུ་ཤེས་ཀྱིས་ཏེ། བསམ་བློ་ང་ལ་ནི་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མེད་ཟེར། བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མེད་པར་མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་སྙམ་པའི་བསམ་བློ་གཅིག་གི་ཐོག་ནས་རང་དོན་ལ་འཇུག་དགོས་ཟེར་ན། དེ་ནི་མ་འོངས་པ་ན་སྡུག་བསྔལ་མ་ཡོང་པའི་ཐབས་ཤེས་ཇུས་གཏོགས་འདྲ་པོ་ངས་བྱེད་བསྡད་ཀྱི་ཡོད། དེ་འདྲའི་ལན་སྤྲད་ཁ་བྱས་པ་ཡིན་ན་ཟེར་བ། ཡང་ན་གཅིག་པ་གཅིག་རྐྱང་རེད། དེ་ལྟར་ན། དེ་ལྟར་ཁྱེད་རང་ལན་དེ་འདྲ་སྤྲད་པ། ལན་སྤྲད་པ་དེ་ལྟར་སེམས་ཅན་གཞན་ལ་ཡང་ངའི་སེམས་ཅན་ཡིན་སྙམ་པའི་འདུ་ཤེས་ཀྱིས་ཏེ། ཡང་ཁྱོད་རང་བསམ་བློ་ཞིབ་ཁྱེད་རང་ལ་ཞིབ་ཆ་ཁྱེད་རང་ལབ་པ་ནང་བཞིན་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མ་བཏང་བ་བྱས། འོ་སེམས་ཅན་གཞན་དག་དེ་ང་རང་ཡིན་སྙམ་པའི་བསམ་བློ་དེ་བཏང་ནས་གཞན་གྱི་དོན་ལ་འཇུག་པར་བྱའོ། ཡང་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་བའི་ལས་ཀ་དེ་འདྲ་བྱས་དང་མ་བྱས་ན་མ་འགྲིག་པ་གང་ཡང་མི་འདུག་བ། ཁྱེད་རང་བྱེད་ཐུབ་ན་ཡག་པོ་ཡོད་རེད་ཟེར་ལན་སྤྲད་པ་རེད། ད་ཁོས་ག་རེ། ཁོ་གིས་འདི་ཟེར་གྱི་འདུག་ཨ། ད་རྒྱུ་མཚན་གཅིག་གིས་བསམ་བློ་བཏང་ན་ཁྱོད་རང་གི་ལབ་པ་ནང་བཞིན་བྱེད་དགོས་ཐག་ཆོད་རེད་ཟེར་བ། ཡིན་ན་ཡང་མ་བྱིས་པའི་བློ་ངོར་ང་ལ་ནི་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མེད། དེ་ཡིན་དུས་ང་ཡི་རྒྱུན་སྙམ་པའི་འདུ་ཤེས་ཀྱིས་ཏེ། མ་འོངས་པ་ན་སྡུག་བསྔལ་མྱོང་མཁན་དེ་ང་རང་ཡིན་ཐག་ཆོད་ཡིན་སྙམ་པའི་བསམ་བློ་གཅིག་གི་ཐོག་ནས་རང་དོན་ལ་འཇུག་དགོས་ཏེ། ཨ་ནི་ང་རང་མ་འོངས་པ་ན་སྡུག་བསྔལ་མ་ཡོང་བའི་ཐབས་ཤེས་ཀྱི་ཇུས་གཏོགས་འདྲ་པོ་ཅིག་ངས་བྱེད་བསྡད་ཀྱི་ཡོད། བྱས་ཙང་དེ་ནི་ངས་ཚུལ་ཁྲིམས་སྲུང་བ་ལྟ་བུ་བྱེད་ཀྱི་ཡོད་ཟེར་བ་ཡིན་ན་ཟེར་བ་རེད། དེ་ནི་དེ་ལྟར་ན་ཨ་ནི་ཁྱེད་རང་ད་ལྟའི་ལབ་པ་ནང་བཞིན་དེ་ལྟར་བྱས་པ་ཡིན་ན་གཅིག་པ་གཅིག་རྐྱང་རེད་འདུག་ཟེར་བ་རེད། ཡང་ཁྱེད་རང་ལ་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མེད་པའི་གཅིག་གི་ཐོག་ནས་སེམས་ཅན་གཞན་ལ་ཡང་ངའི་སེམས་ཅན་ཡིན་སྙམ་དུ་འདུ་ཤེས་ཏེ། སེམས་ཅན་གཞན་དེའང་ང་རང་ཡིན་སྙམ་པའི་བསམ་བློ་གཅིག་གི་ཐོག་ནས་གཞན་གྱི་དོན་ལ་འཇུག་པར་བྱའོ་ཟེར། དེ་ཡང་སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་བའི་ལས་ཀ་དེ་འདྲ་བྱེད་དགོས་ཀྱི་འདུག་བ། མ་བྱས་ན་མ་འགྲིག་པ་གང་ཡང་མི་འདུག་བ། དེ་བྱེད་དགོས་པ་ཡིན་ན་ཁྱེད་རང་བྱེད་དགོས་ཀྱི་རེད་ཟེར་ལབ་པ་རེད། ད་འདི་རེད་བ། ད་སྐད་ཆ་བཤད་པ་ནང་བཞིན་རེད། ཁོ་གིས་གལ་ཏེ་རྟོག་དཔྱོད་བཏང་ན་དེ་ལྟར་ཡིན་ཡང་ཟེར་ཏེ་འདི་རེད་བ། ཞིབ་ཆ་བྱས་པ་ཡིན་ན། བསམ་བློ་རྒྱུ་མཚན་གྱི་ཐོག་ནས་བསམ་བློ་ཞིབ་ཆ་བྱས་བཏང་བསྡད་པ་ཡིན་ན། དེ་ལྟར་ཡིན་ཡང་ཁྱོད་རང་ལབ་པ་ནང་བཞིན་བདེན་པ་བདེན་རྐྱང་རེད་ཟེར་མཚམས་བཅད་པ་རེད། ད་དེ་ནི་རེད། ཡིན་ན་ཡང་མ་བྱིས་པའི་བློ་ངོར་ང་ལ་ནི་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་བཏང་ཡ་གང་མེད་ཟེར་བ་རེད། མེད་པ་ཡིན་དུས་ག་ལ་ང་ཡི་རྒྱུན་སྙམ་པའི་འདུ་ཤེས་ཀྱིས་ཏེ། མ་འོངས་པ་ན་ངན་སོང་གི་སྡུག་བསྔལ་མྱོང་མཁན་དེ་ང་རང་རང་ཡིན་པའི་བསམ་བློ་གཅིག་གི་ཐོག་ནས་རང་དོན་ལ་འཇུག་དགོས་ཏེ། མ་འོངས་པ་ན་ང་རང་ལ་སྡུག་བསྔལ་མ་ཡོང་བའི་ཐབས་ཤེས། དཔེར་ན་ཚུལ་ཁྲིམས་སྲུང་བ་ལྟ་བུའི་ཇུས་གཏོགས་ངས་བྱེད་ཀྱི་ཡོད་ཟེར་བྱུང་ན་ཟེར་བ་རེད། དེ་ནས་ཕར་ལ་ལན་དུ་སྤྲད་པ་རེད། དེ་ལྟར་ན། ད་དེ་ལྟར་ན། དེ་ལྟར་ན་ཟེར་དུས་ག་འདི་རེད་བ། དེ་ནས། དེ་ལྟར་ན་སྟེ། དེ་ནི་གཅིག་པ་གཅིག་རྐྱང་རེད། རྒྱུ་མཚན་གྱི་ཐོག་ནས་བསམ་བློ་ཞིབ་ཆ་དེ་འདྲ་གང་ཡང་མ་བཏང་བར་བྱས། སེམས་ཅན་གཞན་ལ་ངའི་སེམས་ཅན་ཡིན་ནོ་སྙམ་པའི་འདུ་ཤེས་ཀྱིས་ཏེ། སེམས་ཅན་གཞན་དག་དེ་ཚོ་ཡང་ང་རང་རང་ཡིན་སྙམ་དུ་བསམ་ནས་གཞན་གྱི་དོན་ལ་འཇུག་པར་བྱའོ་སྟེ། སེམས་ཅན་གཞན་གྱི་སྡུག་བསྔལ་མེད་པར་བཟོ་བའི་ལས་ཀ་དེ་ལ་ཡང་དེ་ནང་བཞིན་བྱེད་དགོས་ཀྱི་རེད་ཟེར་བ་རེད། ད་ཡང་ཁོས་ལན་སྤྲད་པ་རེད། མགོ་གངས་ཀྱི་ཁ་བ་སྤྲུགས་སྙམ་པའི་ཚུལ་གྱིས་ཏེ། སུའི་མགོ་ལ་གངས་བབས་ཡོད་ན་མགོ་ད་ག་གངས་བབས་སའི་མགོ་ད་ག་རང་གིས་སྤྲུག་དགོས་རེད་མ་གཏོགས་པའི་བཀྲ་ཤིས་ལ་བཀྲ་ཤིས་མགོ་ལ་གངས་བབས་པ་དེ་ནོར་བུ་གིས་སྤྲུག་དགོས་ཡ་ག་ཡང་སུའི་མགོ་ལ་གངས་བབས་ཡོད་ན་མགོ་ད་ག་རང་གིས་སྤྲུག་དགོས། གངས་དེ་མི་ད་ག་རང་གིས་གངས་དེ་སྤྲུག་དགོས་རེད་ཟེར་བ་རེད། ད་འདིར་བ། གལ་ཏེ་མགོ་གངས་ཀྱི་ཁ་བ་སྤྲུགས་སྙམ་པའི་ཚུལ་གྱིས་ཏེ། སུའི་མགོ་ལ་གངས་བབས་ཡོད་ན། དེ་མི་ད་ག་རང་གིས་གངས་དེ་སྤྲུག་དགོས་རེད་མ་གཏོགས་གཞན་གཅིག་གིས་སྤྲུག་དགོས་གལ་ཡོད་མ་རེད་ཟེར། དེ་ནང་བཞིན་རང་རང་གི་སྡུག་བསྔལ་གྱི་འབད་ཀྱིས་ཏེ། སུ་ལ་དཀའ་ངལ་ཡོད་ན་ད་ག་རང་གིས་མེད་པར་བཟོ་དགོས་རེད་མ་གཏོགས་པའི། ཕན་ཚུན་གཅིག་གིས་གཅིག་གྲོགས་མི་སྒྲུབ་སོགས་ཏེ། གཅིག་གིས་གཅིག་ལ་རོགས་པ་བྱས་ནས་སྒྲུབ་དགོས་གལ་ཡོད་མ་རེད། དེ་ནས་སྒྲུབ་པའི་དོན་དག་གལ་ཡོད་མ་རེད་ཟེར་བ་རེད། ད་ཁོས་ག་རེ་ཟེར་བ། རང་གིས་རང་རང་གི་དོན་ལ་འབད་ཀྱིས་ཏེ་ཟེར་བ་རེད། སུ་ལ་དཀའ་ངལ་ཡོད་ན། སུ་ལ་དཀའ་ངལ་ཡོད་ན། དཀའ་ངལ་ཡོད་མཁན་ཁོ་རང་རང་གིས་མེད་པར་བཟོ་དགོས་རེད་མ་གཏོགས་པའི། དེ་ནས་ཕན་ཚུན་གཅིག་གིས་གཅིག་གི་དོན་མི་སྒྲུབ་མི་ནུས་སུ་སྟེ། ཕར་ཚུར་རོགས་པ་བྱས་ནས་སྡུག་བསྔལ་མེད་པར་བཟོ་ཡ་དེ་འདྲ་ཡོང་གི་མ་རེད་ཟེར་བྱུང་ན་ཟེར་བ་རེད། ད་ལྟ་འདི་རེད་བ། ཡང་ཁོས་ལན་གསར་བ་སྤྲད་པ་རེད། དཔེར་ན་མི་སུའི་མགོ་ལ་གངས་བབས་ཡོད་ན། མི་ད་ག་རང་གིས་གངས་དེ་མགོ་ནས་མར་གངས་དེ་སྤྲུག་དགོས་རེད་མ་གཏོགས་པའི་གཞན་དག་ཅིག་གིས་ཡོང་ནས་སྤྲུག་དགོས་གལ་ཡོད་མ་རེད། དེ་ནས་སྤྲུག་བསྡད་ན་ཐུག་མེད་དུ་འགྲོ་བའི་ཉེན་ཁ་ཡོད་རེད་ཟེར་བ་རེད། རེད། ད་ནང་བཞིན་དེ་རེད། དེའི་རིགས་པའི་འགྲོ་སྟངས་བྱས་ནས་ རང་རང་གི་དོན་ལ་འབད་ཀྱི་དེ་སུ་ལ་དཀའ་ངལ་ཡོད་ན་ཁོ་རང་རང་གིས་མེད་པར་བཟོ་དགོས་རེད་མ་གཏོགས་པའི་ཕན་ཚུན་གཅིག་གིས་གཅིག་གི་དོན་མི་སྒྲུབ་སྒྲུབ་མི་ནུས་སུ་སྟེ། ཕན་ཚུན་རོགས་པ་བྱེད་རེས་བྱས་ནས་སྡུག་བསྔལ་མེད་པར་བཟོ་ཡ་དེ་འདྲ་ཡོང་སྲིད་ཀྱི་མ་རེད་ཟེར་བ་རེད། ཕན་ཚུན་གཅིག་གིས་གཅིག་གི་དོན་མི་སྒྲུབ་མི་ནུས་སུ་ཟེར་ན། ཕན་ཚུན་རོགས་པ་བྱས་ནས་སྡུག་བསྔལ་མེད་པར་བཟོ་ཡ་དེ་འདྲ་རྩ་ནས་ཡོང་གི་མ་རེད་ཟེར་བྱུང་ན་ཟེར་བ་རེད། དེ་ནས་ཧ་ཅང་ཐལ་འགྲོ་གི་རེད་ཟེར། ད་དེ་ནས་ཧ་ཅང་ཐལ་འགྲོ། སུ་ལ་དཀའ་ངལ་ཡོད་ན་ཁོ་རང་རང་གིས་མེད་པར་བཟོ་དགོས། ཁྱེད་རང་གིས་དམ་བཅའ་འདི་འདྲས་བྱས་ན་ཧ་ཅང་ཐལ་གི་རེད་ཟེར་རེད། སྤྱོད་འཇུག་ལེའུ་6་པའི་ཚིགས་བཅད་95་པ་ལས་ཟེར་རེད། རྐང་པའི་སྡུག་བསྔལ་ལག་པས་མིན། དེ་རྐང་པའི་སྡུག་བསྔལ་ཟེར་བ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར། རྐང་པའི་སྡུག་བསྔལ་ཟེར་ན་རྐང་པ་ལ་ཚེར་མ་ཟུག་སོང་ན་རྐང་པ་ཁོ་རང་རང་གིས་བཏོན་དགོས་མ་གཏོགས་ལག་པས་མིན། དེ་ནས་ལག་པས་བཏོན་ཆོག་གི་མ་རེད་ཟེར་བ་རེད། ད་རྐང་པ་ལ་ཚེར་མ་ཟུག་སོང་ན་ཚེར་མ་དེ་ལག་པས་བཏོན་ཆོག་གི་མེད་ན། དེ་ནི་རྐང་པ་ཁོ་རང་གིས་བཏོན་དགོས་རེད། རྐང་པ་ཁོ་རང་གིས་བཏོན་པའི་ཁྱོད་རང་གི་དམ་བཅའ་བཟུང་བསྡད་པ་ན་རྐང་པ་ན་ན་བ་བསྡད་དགོས་རེད། དེ་ནི་ཧ་ཅང་ཐལ་འགྲོ་གི་རེད། རྐང་པ་དྲག་ཐབས་མེད་པ་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཁོས་ལབ་པ་རེད་བ། སུ་ལ་དཀའ་ངལ་ཡོད་ན་ཁོ་རང་རང་གིས་མེད་པར་བཟོ་དགོས་རེད་མ་གཏོགས་པའི་ཕར་ཚུར་རོགས་པ་བྱས་ནས་དེ་ནས་དེ་ག་སུ་རེད། དཀའ་ངལ་མེད་པར་བཟོ་ཡ་དེ་ཡག་པོ་གང་ཡོད་མ་རེད་ཟེར་བ་རེད། དེ་ནས་གཅིག་པ་གཅིག་རྐྱང་རེད། མགོ་ལ་རྐང་པ་ལ་ཚེར་མ་ཟུག་སོང་ན་རྐང་པ་ཁོ་རང་རང་གིས་བཏོན་དགོས་རེད་མ་གཏོགས་པའི་ལག་པས་རོགས་པ་བྱས་ནས་བཏོན་ཆོག་གི་མ་རེད་ཟེར་བ་རེད། དཔེ་དེ་ནང་བཞིན་རེད་ཟེར་བ་ཧ་ཅང་ཐལ་བ་འདི་རེད། དེ་ནས་དེ་རུ་ག་སོ་རེད། རྐང་པའི་སྡུག་བསྔལ་ཟེར་དེ་ཆོས་ཅན་རེད། ལག་པས་མིན་ཟེར་དེ་ཐལ་འགྱུར་རེད། དེ་ནས་རང་རང་གི་དོན་ལ་འབད་ཀྱི་ཕན་ཚུན་གཅིག་གིས་གཅིག་གི་དོན་མི་སྒྲུབ་ནོ་ཟེར་དེ་རྟགས་རེད། དེ་ནི་ཐལ་འགྱུར་བཏང་ཞེས་པ་རེད་བ། འོ་ཐལ་འགྱུར་བཏང་པའི་རེད། རྐང་པ་ལ་ཚེར་མ་ཟག་པའི་སྡུག་བསྔལ་ཆོས་ཅན། ལག་པས་བཏོན་མི་རུང་བར་ཐལ། དེ་ནི་སུ་ལ་དཀའ་ངལ་ཡོད་ན་ཁོ་རང་རང་གིས་བཏོན་དགོས་མ་གཏོགས་གཞན་གྱིས་རོགས་པ་བྱེད་མི་ཆོག་པའི་ཕྱིར་ཟེར་ལན་སྤྲད་པ་རེད། འོ་ད་གཅིག་པ་རེད། ཞེས་གསུངས་པ་ལྟར་ཨ་ནི་ཧ་ཅང་འདོད་ན་ཧ་ཅང་ཐལ་འགྲོ་གི་རེད། འདོད་སོང་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། ཞེས་གསུངས་པ་ལྟར་ཞིབ་ཆ་བྱེད་ཀྱི་འདུག་རྐང་པ་ལ་ཚེར་མ་ཟུག་པ་ཡང་ལག་པས་ཅི་སྟེ་མི་འདོན། ཅི་སྟེ་འདོན། ད་དངོས་གནས་བྱས་ན། རྐང་པ་ལ་ཚེར་མ་ཟུག་པ་ཡང་ལག་པས་ཅི་སྟེ་འདོན་ཟེར་དགོས་རེད། ཅི་སྟེ་མི་འདོན་ཟེར་ག་རེ་བྱས་འདོན་གི་མ་རེད་ཟེར་དོ། རྐང་པ་ལ་ད་ཁྱེད་རང་དམ་བཅའ་བྱས་པ་ཡིན་ན་རྐང་པ་ལ་ཚེར་མ་ཟུག་པ་ཡིན་ན་རྐང་པ་ཁོ་རང་གི་ཚེར་མ་དེ་བཏོན་དགོས་རེད་མ་གཏོགས་པས་ལག་པས་ཅི་སྟེ་འདོན། ལག་པས་ག་རེ་བྱས་འདོན་དགོས་རེད། བཏོན་དགོས་ཡ་མ་རེད་ཟེར་དགོས་རེད། སྤྱིར་རྐང་པ་ལ་ཚེར་མ་ཟུག་པ་ཁོས་ཟེར་བ། སུ་ལ་དཀའ་ངལ་ཡོད་ན་ཁོ་རང་རང་གིས་མེད་པར་བཟོ་དགོས་རེད་མ་གཏོགས་པས། ཕར་ཚུར་རོགས་པ་བྱས་ནས་དཀའ་ངལ་མེད་པར་བཟོ་ཡ་དེ་ཡོང་མི་སྲིད་པའི་སྐད་ཆ་རེད་ཟེར་བ་རེད་བ། འོ་ན་གཅིག་པ་གཅིག་རྐྱང་རེད། རྐང་པ་ལ་ཚེར་མ་ཟུག་པ་ཡང་སྟེ་རྐང་པ་ལ་ཚེར་མ་ཟུག་སོང་ན་རྐང་པ་ཁོ་རང་གི་ཚེར་མ་དེ་བཏོན་དགོས་རེད་མ་གཏོགས་པས་ལག་པས་ཅི་སྟེ་འདོན། ལག་པས་ག་རེ་བྱས་བཏོན་དགོས་རེད། བཏོན་རུང་བཏོན་ཆོག་གི་མ་རེད། ཁྱོད་རང་གི་དམ་བཅའ་དེ་ཡིན་པ་ཟེར་བ་རེད། གཅིག་རེད། དེ་ནས་དེ་བཞིན་དུ་མིག་ཏུ་རྡུལ་སོང་བ་སྟེ་མིག་ལ་དེ་ནས་ཐལ་བ་རྡུལ་འདྲ་བོ་ཅིག་འཛུལ་སོང་ན་མིག་ཁོ་རང་གིས་དེ་ནས་ཐལ་བ་རྡུལ་འདྲ་བོ་དེ་མར་བཏོན་དགོས་རེད་མ་གཏོགས་པས་ཨ་ནི་ལག་པ་གིས་དེ་ནས་རྡུལ་མིག་ནས་བཏོན་ཆོག་གི་མ་རེད་ཟེར་བ་རེད། འདོད་ན་ཧ་ཅང་ཐལ་འགྲོ་གི་རེད་ཟེར་བ་རེད། བུ་ཚའི་དོན། སྤུ་གུ་གི་དོན་དག་འདྲ་པོ་དེ་སྤུ་གུ་ཁོ་རང་གིས་སྒྲུབ་དགོས་རེད་མ་གཏོགས་པས་ཕ་མས་སྤུ་གུ་གི་དོན་དག་ཡང་སྒྲུབ་མི་རུང་བ་ཁས་ལེན་བྱེད་དགོས་ཐུག་རེད་ཟེར་བ་རེད། ཁར་ཟན་བཙུད་པ་སྟེ་ཁ་ཡི་ནང་དུ་ཟ་རྒྱུའི་ཁ་ལག་ཅིག་བཙུད་དགོས་ཀྱི་ཡོད་ན་ཁ་ཁོ་རང་རང་གིས་བཙུད་དགོས་རེད་མ་གཏོགས་པས་ལག་པས་ཟས་ཁྱེར་ནས་ཁ་ནང་དུ་སྐྱེལ་ཆོག་གི་མ་རེད་བ་ཟེར་བ་རེད། ཅེས་ཁར་ཟན་བཙུད་པ་ལ་ལག་པ་ཟེར་དུ་བ། ཁ་ཡི་ནང་ད་ཁོ་རང་ཁོ་རང་བྱེད་དགོས་ཀྱི་ཡོད་རེད་བ། དེ་ནི་ཁ་གིས་ཁ་ལག་ཟ་དགོས་ཡོད་ན་ཁ་ཁོ་རང་གིས་ལེན་ནས་ཟ་དགོས་རེད་མ་གཏོགས་ལག་པ་གིས་རོགས་པ་བྱས་ནས་ཟ་རུང་གི་མ་རེད་བ་ཟེར་བ་རེད། བྱས་ཙང་ཁར་ཟན་བཙུད་པ་ཁ་ཡི་ནང་དུ་ཟས་བཞག་པར་བྱ་བ་ལ་ཁ་ཁོ་རང་གིས་ཟས་ལེན་ནས་ཁ་ཡི་ནང་དུ་བཞག་དགོས་རེད་མ་གཏོགས་པས་དེ་ནི་ལག་པ་གིས་རོགས་པ་བྱས་ནས་ཁ་ཡི་ནང་དུ་ཟན་དེ་ནི་ཡར་སྐྱེལ་བ་ལྟ་བུ་དེ་བྱེད་ཆོག་གི་མ་རེད། ཁྱེད་རང་གི་འདོད་པ་ཡིན་པ་ཟེར་བ་རེད། ད་འདི་ལ་འདོད་ལན་སྤྲད་སོང་ན་ནི་རྐང་པ་དེ་དྲག་རྒྱུ་མེད་པའི་ཆགས། མིག་གི་ནང་ལ་ཐལ་བ་དེ་འཛུལ་བ་དེ། སྤུ་གུ་གི་དོན་དག་དེ་སྒྲུབ་མཁན་མེད་པ་ཆགས། ཁ་ནང་ན་ཁ་ལག་མ་རག་པ་དེ་འདྲའི་ཆགས་འགྲོ་གི་རེད་ཟེར་བ། ད་དུང་ལ་སོགས་པའི་ནང་ལ་མང་པོ་ཡོང་གི་རེད་བ། ག་རེ་བཞག་ན་འགྲིག་གི་རེད། དེ་ནི་མགོ་ལ་མདུང་། དགྲ་གི་མདུང་ཟུག་སོང་ན་མགོ་ཁོ་རང་གི་མདུང་དེ་བཏོན་དགོས་རེད་མ་གཏོགས་པས་ཨ་ནི་ལག་པ་ལྟ་བུ་གཞན་ཅིག་གིས་བཏོན་མི་རུང་བ་ཆགས་འགྲོ་གི་རེད། ལ་སོགས་པ་ཨ་ནི་རང་རང་གི་དོན་བྱེད་དགོས་པར་གྱུར་ཏེ་ཟེར། ལ་སོགས་པ་རང་རང་གི་ ལ་སོགས་པ་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ་ཟེར་ན། དེ་ནི་ལ་སོགས་པ་དེ་ནི་རང་རང་སོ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 ་ཁོ་རང་གཅིག་པུ་གཅིག་པུ་གིས་དེ་ནི་ལས་ཀ་དེ་དོན་དག་སྒྲུབ་པའི་ལས་ཀ་དེ་བྱེད་དགོས་རེད་མ་གཏོགས་པའི་གཞན་རྩ་ནས་བྱེད་མི་རུང་བ་ཆགས་འགྲོ་གི་རེད་ཟེར་གི་རེད། བྱས་ཙང་དེ་རེད་བ། དེ་ལྟར་རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་ཚང་མ་སྦྱར་དགོས་རེད། དེ་ནས་རྐང་པ་ལ་ཚེར་མ་ཟུག་པ་ཡང་། རང་རང་གི་དོན་བྱེད་དགོས་པར་འགྱུར། རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་ནས་གཅིག་སྦྱར། མིག་ལ་རྡུལ་སོང་བ་ཡང་རང་གི་དོན་བྱེད་དགོས་པར་འགྱུར་ཟེར་ནས། ཨ་ནི་བུ་ཚའི་དོན་ཡང་རང་གིས་བྱེད་དགོས་པར་འགྱུར། དེ་ནས་ཁ་ལ་གཟན་འཛུད་པ་ཡང་རང་གི་དོན་བྱེད་དགོས་པར་འགྱུར་ཟེར་སྦྱར་རེད། དེ་སྦྱར་རེད་བ། བྱས་ཙང་འདི་ཚང་མར་སྦྱར་རེད། རང་རང་གི་དོན་བྱེད་དགོས་པར་འགྱུར་ཏེ། དེ་ནས་ད་དཔེར་ན་རྐང་པ་ལ་ཚེར་མ་ཟུག་པ་ཡང་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ། རྐང་པ་ལ་ཚེར་མ་ཟུག་ན་རྐང་པ་ཁོ་རང་གིས་བཏོན་དགོས་ཀྱི་རེད་མ་གཏོགས་པས། ལག་པས་ཅི་སྟེ་འདོན་ཟེར། ལག་པས་བཏོན་ཆོག་གི་མ་རེད་ཟེར་བ་དེ་ཁྱོད་རང་གི་དམ་བཅའ་ཡིན་པ་ཟེར་བ། བྱས་ཙང་རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་ཏེ་ཡར་ལ་འཁྱེར་ཡོང་ནས། རྐང་པ་ལ་ཚེར་མ་ཟུག་པ་ཡང་རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་གཅིག་སྦྱར། དེ་ནས་དེ་བཞིན་དུ་མིག་ཏུ་རྡུལ་སོང་བ་ལ་རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་གཅིག་སྦྱར། དེ་ནས་བུ་ཚའི་དོན་རང་རང་གི་དོན་བྱེད་དགོས་པར་འགྱུར་གཅིག་སྦྱར། དེ་ནས་ཁ་ལ་གཟན་འཛུད་པ། དེ་ནས་རང་རང་གི་དོན་བྱེད་དགོས་པར་འགྱུར་ཟེར་ནས་སྦྱར་རྒྱུ་རེད། ད་འདི་སྦྱར་འགྲོ་དུས་གང་ལ། རྐང་པ་ལ་ཚེར་མ་ཟུག་པ་ཡང་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ། རྐང་པ་ལ་ཚེར་མ་ཟུག་སོང་ན་རྐང་པ་ཁོ་རང་རང་གིས་བཏོན་དགོས་ཀྱི་རེད་མ་གཏོགས་པས། གཞན་ལག་པས་ཅི་སྟེ་འདོན། ལག་པས་རྩ་ནས་བཏོན་ཆོག་གི་མ་རེད་ཟེར་གྱི་རེད། འོ་འདོད་ཟེར་བ་ཡིན་ན་ཧ་ཅང་ཐལ་ལོ། ད་ཧ་ཅང་ཐལ་ལ་ཚང་མར་སྦྱར་རེད། ད་འདིར་ལག་པས་ཅི་སྟེ་འདོན་ཟེར་ཏེ་དེའི་མཇུག་ལ་ཧ་ཅང་ཐལ་ལོ་སྦྱར་རེད། ད་དེ་ནས་ཅི་ལག་པས་བཏོན་ཆོག་གི་མ་རེད་ཟེར་གྱི་རེད། ད་འདི་ཁས་ལེན་བྱེད་ཀྱི་ཡིན་ཟེར་ན་ཧ་ཅང་ཐལ་ལོ། དེ་ནས་རྐང་པ་ལ་དེ་ནས་ཚེར་མ་ཟུག་ཟུག་པ་བསྡད་དགོས་ཐུག་གི་རེད་ཟེར་གྱི་རེད། གཅིག་རེད། དེ་བཞིན་དུ་མིག་ཏུ་རྡུལ་སོང་བ་ལ་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ། མིག་ཏུ་རྡུལ་སོང་ན། དེ་ནས་མིག་ཁོ་རང་རང་གིས་རྡུལ་དེ་བཏོན་དགོས་རེད་མ་གཏོགས་པས། ལག་པས་དེ་ནས་རྡུལ་རྩ་ནས་བཏོན་ཆོག་གི་མ་རེད་ཟེར་བ་རེད། འདོད་ན་ཧ་ཅང་ཐལ་ལོ་སྟེ་མིག་ལ་རྡུལ་སོང་སོང་བ་བསྡད་དགོས་རེད། བསྡད་ཀྱི་རེད་ཟེར་བ་རེད། དེ་ནས་བུ་ཚའི་དོན་རང་རང་གིས་བྱེད་དགོས་པར་འགྱུར་ཏེ། དེ་ནས་སྤུ་གུ་གི་དོན་དག་དེ་སྤུ་གུ་ཁོ་རང་རང་གིས་བྱེད་དགོས་རེད་མ་གཏོགས་པས་སྤུ་གུ་དེ་ནས་ལ་ཁ་ལག་རག་རྒྱུ་དང་དུག་ལོག་རག་རྒྱུ་ལ་སོགས་པ་ཕ་མ་གིས་བྱེད་ཆོག་གི་མ་རེད། འདོད་ན་དེ་ནས་ག་ས་འདོད་ན་དེ་ནས་སྤུ་གུ་ལ་ཕན་ཐོགས་བྱེད་མཁན་རོགས་པ་བྱེད་མཁན་རྩ་ནས་མེད་པ་ཉིད་དུ་ལྷག་འགྲོ་བ་རེད། དེ་ཧ་ཅང་ཐལ་གྱི་རེད་ཟེར་བ་རེད། དེ་ནས་ཁར་གཟན་འཛུད་པ་ལ་རང་རང་གི་དོན་བྱེད་དགོས་པར་འགྱུར་ཏེ། ཁ་ལ་ཁ་ལག་བཞག་དགོས་ཀྱི་ཡོད་ན་ཁ་ཁོ་རང་གིས་ལེན་ནས་བཞག་དགོས་རེད་མ་གཏོགས་པས། ཨ་ནི་ལག་པ་ལ་སོགས་པ་རྣམས་ཀྱིས་དེ་ནས་གཟན་ལེན་ནས་ཁ་ཡི་ནང་བཅུག་པ་དེ་འདྲས་བྱེད་ཆོག་གི་མ་རེད་ཟེར་བ་རེད། འདོད་ཟེར་བ་ན་ཧ་ཅང་ཐལ་ལོ་ཟེར། དེ་ནས་ཁ་ལ་ཁ་ལག་ཟ་རྒྱུ་མེད་པ། ཁ་ལ་ཆུ་བཏུང་ཡ་མ་ཟ་ཡ་མེད་པ་ཆགས་འགྲོ་གི་རེད། འོ་དེ་འདྲའི་ཁས་ལེན་བྱེད་དགོས་རེད་ཟེར་བ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་ཁྱོད་རང་གི་ད་མཐའ་བསྡུས་ཡོང་དགོས་རེད། བྱས་ཡིན་དུས་ག་ལ་ཁྱོད་རང་གི་ད་བསམ་ཚུལ་དེ་རྩ་ནས་འགྲིག་མི་འདུག་ཟེར་བ་རེད། ད་མདོར་ན་ཟེར་དེ་བསམ་ཚུལ་ཚུར་བསྡུས་ཡོང་། མདོར་ན། ཕན་ཚུན་གཅིག་གིས་གཅིག་ལ་རོགས་པ་མ་བྱེད་པར་ཏེ། ཕར་ཚུར་གཅིག་ཕན་གཅིག་གྲོགས་མ་བྱེད་པ་ཡིན་ན་རང་རང་གི་དོན་མི་འགྲུབ་ཟེར་ན། རང་གཅིག་པུ་གིས་དེ་ནས་ལས་ཀ་དོན་དག་སྒྲུབ་པ་ལ་ཕྱིན་པ་ཕྱིན་ཁ་བྱེད་པ་ཡིན་ན་སྒྲུབ་པ་ཤིན་ཏུ་བ་དམིགས་ཡུལ་དུ་འགྲུབ་ཐུབ་ཀྱི་མ་རེད་ཟེར་བ་རེད། ག་རེ་ཡིན་ནའི་སྤྱི་ཚོགས་ཅིག་ལ་བསྡད་པ་ཡིན་ན་རེད། ཧ་རུ་ཕ་རུ་ཕྱིན་ནས་ཕར་ཚུར་ཧ་རུ་ཕ་རུ་བྱས་པ་ཡིན་ན་དོན་དག་ཅིག་འགྲུབ་ཡས་ཡོད་རེད་མ་གཏོགས་པའི། ཁེར་རྐྱང་ཕྱིན་བསྡད་པ་ཡིན་ན་འགྲུབ་ཡས་ཡོད་མ་རེད་ཟེར། ད་དོན་དག་བསྡུས་པ་རེད། ག་རེ་ཟེར་ན་ཁོའི་སྐད་ཆ་པུ་ར་ཧ་ཅང་ཐལ་ལོ་བར་དུ་ཕྱིན་པ་རེད། སྐྱོན་ཧ་ཅང་ཐལ་ལོ་བར་སླེབས་ཚར་བ་རེད། ད་ཁོའི་སྐད་ཆ་དེ་ག་རེ་ཟེར་ན་ཕན་མ་ཐོགས་ཆགས་པ་རེད། དེ་ཡིན་དུས་གོང་ལ་ད་མདོར་སྙིང་དོན་བསྡུས་བཤད་པ་ཡིན་ན་ཟེར་བ་རེད། ཕན་ཚུན་གཅིག་གིས་གཅིག་ལ་དོན་མི་བྱེད་པར། གཅིག་གིས་གཅིག་ལ་དོན་མི་བྱེད་པར། ཕན་ཚུན་གཅིག་གིས་གཅིག་ལ་རོགས་པ་མ་བྱེད་པར། རང་རང་གི་དོན་སྒྲུབ་དགོས་འདོད་ན་སྟེ། མགོ་ལྟ་བུའམ་རྐང་པ་ལྟ་བུ་ཁོ་རང་གི་དོན་དག་ཁོ་རང་རང་གིས་སྒྲུབ་དགོས་འདྲ་པོ་ཅིག་ཁས་ལེན་པ་ཡིན་ན། སྒྲུབ་པ་ཤིན་ཏུ་དཀའོ། དེ་དོན་དག་འགྲུབ་མི་སྲིད་པ་རེད་ཟེར་བ། འགྲུབ་མི་སྲིད་པ་རེད། བྱས་ཙང་དེ་ཡིན་དུས་ག་ལ་དེ་ནས་གཅིག་ཕན་གཅིག་གྲོགས་དུ་དགོས་ཀྱི་ཡོད་རེད། བྱས་ཙང་སྤྱི་སེམས་དགོས་ཀྱི་རེད་མ་གཏོགས་སྒེར་སེམས་ཀྱིས་ཕན་ཐོགས་ཀྱི་མ་རེད་ཟེར་བ་རེད། དེས་ན་རང་རང་གི་དོན་རང་རང་ཁོ་ནས་སྒྲུབ་དགོས་ན་ཧ་ཅང་ཐལ་བའི་སྐྱོན་ཡོད་པ་རྒྱུ་མཚན་དེས་ན། དེ་ལྟར་ཏེ་གོང་དུ་བཤད་པ་དེ་ལྟར་སྤྱི་སེམས་ཡོད་ན་རང་གཞན་ཚང་མའི་དོན་ཐམས་ཅད་འབད་མེད་དུ་འགྲུབ་པ། དེའི་སྐོར་ཤེས་པར་བྱས་ལ། ཨ་ནི་དེ་ནས་སེམས་ཅན་གཞན་གྱི་དོན་སྒྲུབ་པ་ལ་འཇུག་པར་བྱའོ་ཟེར་བ་རེད། འོ་འདིའི་བར་དུ་བདག་གཞན་མཉམ་པའི་བྱང་ཆུབ་སེམས་བསྒོམ་པའི་ཚུལ་བཤད་པ་རེད། རིམ་པ་བཞིན་དུ་དེ་ནི་བཤད་སོང་བ་རེད། ཁོ་གོ་ཁག་པོ་འདྲ་གང་ཡང་ཡོད་མ་རེད། དེ་འདྲ་རང་བཤད་པ་རེད། ད་གཉིས་པ་བདག་གཞན་བརྗེ་བའི་བྱང་ཆུབ་སེམས་བསྒོམ་པ་ལ་ཟེར་བ་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་དཔའ་བསྒོམ་པ་ལ་ཡང་། དེ་ནས་སྤྱོད་འཇུག་ལས། བདག་བདེ་གཞན་གྱི་སྡུག་བསྔལ་དང་། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད། ཅེས་གསུངས་པ་ལྟར་ཟེར་དུས་སྤྱོད་འཇུག་ལེའུ་8པའི་གི་ཚིགས་བཅད་131པ་རེད། ཅིག་དེ་འདྲ་བོ་ཅིག་སྔོན་ལ་ཅིག་གང་ལྟར་འདི་རེད། བདག་བདེ་གཞན་གྱི་སྡུག་བསྔལ་དག་ཟེར་ན། བདག་གི་བདེ་བ་གཞན་ལ་ཕར་སྤྲད། གཞན་གྱི་སྡུག་བསྔལ་ཚུར་ལེན། དེ་འདྲའི་གི་ཡང་དག་བརྗེ་བར་མ་བྱས་ན། དེ་འདྲའི་སེམས་གཏིང་ནས་བརྗེ་བ་ལོག་པའི་ཉམས་ལེན་དེ་འདྲ་བྱེད་མ་ཐུབ་པ་ཡིན་ན་ཟེར་བ་རེད། བདག་གི་བདེ་བ་དེ་སེམས་ཅན་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དག་རང་གིས་ལེན། དེ་འདྲའི་བྱས་ནས་ཡང་དག་བརྗེ་བར་མ་བྱས་ན་ཟེར། སེམས་གཏིང་ནས་བརྗེ་བ་ལོག་པའི་ཉམས་ལེན་འདྲ་བོ་མ་བྱས་པ་ཡིན་ན་ཟེར་བ་རེད། འབྲས་བུ་སངས་རྒྱས་ཉིད་དུ་མི་འགྲུབ་ཅིང་ཟེར་ན། འབྲས་བུ་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཡང་རྩ་ནས་ཐོབ་ཐུབ་ཀྱི་མ་རེད་ལ་མཐར་ཐུག་ཨ་ནི་གནས་སྐབས་འཁོར་བ་ནས་བསྡད་པའི་སྐབས་སུ་ཡང་བདེ་འགྲོ་ལྷ་དང་མིའི་གོ་འཕང་ལྟ་བུ་རྩ་བ་ནས་ཐོབ་ཀྱི་མ་རེད་ཟེར་བ་རེད། ཞེས་གསུངས་པ་ལྟར་དེ་ནས་བདག་གི་བདེ་བ་སེམས་ཅན་གཞན་ལ་སྦྱིན་ཟེར་ན། རང་ལ་དེ་ནས་ལུས་སེམས་གཉིས་ཀ་ལ་བདེ་བ་ཡོད་པ་ཡིན་ན། དེ་ནས་དེ་བདེ་བ་དེ་སེམས་ཅན་གཞན་དག་ལ་སེམས་གཏིང་ནས་ཕར་སྦྱིན། བརྗེ་བ་ལོག་བཤད་པ་རེད། རང་ལ་ཡོད་པའི་ཨ་ནི་བདེ་བ་དེ་སེམས་ཅན་གཞན་ལ་སྤྲད་ནས་སྤྲད་བྱས། སེམས་ཅན་གཞན་གྱི་སྡུག་བསྔལ་དག་བདག་གིས་བླངས། སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་གི་སེམས་ཀྱི་གཏིང་ནས་ཚུར་བླངས། དེའི་ཐོག་ནས་ཨ་ནི་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་བ་རེད། སྒོམ་ན་ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པ་ཆགས་འགྲོ་གི་ཡོད་རེད། ད་དེའི་དམིགས་པ་ཡང་བདག་གཞན་བརྗེ་བའི་བྱང་ཆུབ་སེམས་དེ་སྒོམ་པའི་སྐབས་ཀྱི་དམིགས་པ་ཅིག་དགོས་ཀྱི་ཡོད་རེད་བ། དམིགས་པ་ཡང་དམིགས་པ་འདི་འདྲ་བྱེད་དགོས་རེད་ཟེར། ད་བསམ་བློ་གཏོང་སྟངས་འདྲ་བོ་དེ། དེ་ཡང་སྤྱོད་འཇུག་ལས། དེ་སྤྱོད་འཇུག་ལས་བྱུང་བར་སྤྱོད་འཇུག་ཨ་ནི་ལེའུ་8པའི་ཚིགས་བཅད་140ཐམ་པ་རེད་ལས། དམན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ན། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་སེམས་ང་རྒྱལ་བསྒོམ་ཞེས་པ་སྟེ། ད་འདི་སྐབས་ལ་དེ་ནི་ང་རྒྱལ་སྒོམ་དགོས་རེད། ཕྲག་དོག་སྒོམ་དགོས་རེད། འགྲན་སེམས་སྒོམ་དགོས་རེད། སྔོན་འདི་སྤྱོད་འཇུག་གི་སྔོན་ལ་འདི་བཤད་པ་རེད། དེ་ནི་ང་རྒྱལ་དང་ང་རྒྱལ་བྱེད་རུང་གི་མ་རེད། སྤོང་དགོས་རེད། དེ་ཕྲག་དོག་བྱེད་རུང་གི་རེད། སྤོང་དགོས་རེད། འགྲན་སེམས་བྱེད་སྤོང་དགོས་རེད་ཟེར་བ་རེད། ད་དེ་འདྲ་བཤད་པ་རེད་བ། དེ་སྔོན་ལ། ད་དེ་ཡིན་དུས་གང་ལ་དེ་ནས་ཕྲག་དོག་དང་གཅིག་འགྲན་སེམས་དང་གཉིས་ང་རྒྱལ་གྱི་སྐྱོན་དེ་ཚོ་སྤོང་བར་བྱ་བའི་ཆེད་དུ་ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་གྱི་ཡོད་རེད། བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་པའི་སྐབས་སུ་ཨ་ནི་དེ་ནས་འགྲན་སེམས་སྒོམ། ང་རྒྱལ་སྒོམ། ཕྲག་དོག་སྒོམ་ནས་ཨ་ནི་བདག་གཞན་བརྗེ་བའི་བྱང་ཆུབ་སེམས་སྒོམ་གྱི་ཡོད་རེད། དེ་དུས་ད་བརྗེ་བ་ལོག་གི་ཡོད་རེད། ནམ་རྒྱུན་སོ་སོ་གིས་མི་གཞན་དག་ལ་ཕྲག་དོག་བྱེད་ཀྱི་ཡོད་རེད། སོ་སོ་གིས་མི་གཞན་དག་ལ་ང་རྒྱལ་བྱེད་བརྙས་བཅོས་བྱེད་ཀྱི་ཡོད་རེད། སོ་སོས་མི་གཞན་དག་ལ་འགྲན་སེམས་བྱེད་འགྲན་བསྡུར་བྱེད་ཀྱི་ཡོད་རེད། ད་དེ་ཡིན་དུས་གང་ལ་དེ་ནས་མི་གཞན་དག་དེ་ནམ་རྒྱུན་གྱི་དེ་ནས་ང་རྒྱལ་བྱེད་ས། ཕྲག་དོག་བྱེད་ས། དེ་ནས་ག་སོ་རེད། འགྲན་བསྡུར་བྱེད་ས་འདྲ་པོ་རེད། མི་གཞན་དག་དེ་འདི་ཚུར་འཁྱེར་འོང་ནས་རང་གི་ས་ལ་བཞག་དེ་ནས་རང་ནམ་རྒྱུན་ཕྲག་དོག་བྱེད་མཁན་རེད། ང་རྒྱལ་བྱེད་མཁན་རེད། འགྲན་བསྡུར་བྱེད་མཁན་རེད། འདི་མི་གཞན་དག་གི་ས་ལ་ཕར་བཞག་ནས་དེ་ནས་མི་གཞན་དག་རང་གི་ས་ལ་ཡོད་པ་དེ་གིས་རང་ལ་འགྲན་སེམས་བྱེད། རང་ལ་ཕྲག་དོག་བྱེད། རང་ལ་བརྙས་བཅོས་བྱེད་པ་དེ་འདྲས་སྒོམ་དགོས་ཀྱི་རེད། དེ་སྒོམ་ཡོང་དུས་གང་ལ་སེམས་ལ་མ་སྐྱིད་པའི་ཚོར་ཡོང་གི་རེད། ཚོར་ཡོང་དུས་དེ་ནི་དེ་ཚོ་བྱེད་མི་རུང་བ་ཅིག་སྤང་འགྲོ་གི་ཡོད་རེད། འོ་ད་འདིའི་སྐོར་ཤེས་དགོས་རེད། མདོར་ན་དེ་རེད་བ། དེ་ནས་མཐོ་ལ་ཕྲག་དོག་དམའ་ལ་འགྲན་སེམས། དེ་ནས་མཉམ་ལ་འགྲན་སེམས། དམའ་ལ་དེ་ནས་ང་རྒྱལ་གྱི་སྐྱོན་དེ་ཚོ་སྤང་བར་བྱ་བའི་ཆེད་དུ་ཟེར་བ་རེད། སྤང་བར་བྱ་བའི་ཆེད་དུ། དམན་སོགས་བདག་ཏུ་བྱེད་པ་དང་སྟེ། ནམ་རྒྱུན་གྱི་ང་རྒྱལ་བྱ་ས་གཞན་དམན་པ་དེའི་ས་ལ་རང་བཞག་ཨ་ནི་ནམ་རྒྱུན་གྱི་འགྲན་བསྡུར་བྱེད་ས་གཞན་མཉམ་པ་དེའི་ས་ལ་རང་བཞག་དེ་ནས་ནམ་རྒྱུན་གྱི་ཕྲག་དོག་བྱེད་ས་གཞན་མཐོ་བ་དེའི་ས་ལ་རང་བཞག་པ་རེད། ད་བརྗེ་བོ་ལོག་བཞག་པ་རེད། དམན་སོགས་བདག་ཏུ་བྱེད་པ་དང་ཟེར་དུས་ནམ་རྒྱུན་གྱི་ང་རྒྱལ་བྱེད་ས། ནམ་རྒྱུན་གྱི་བརྙས་བཅོས་བཏང་ས་དེ་ནི་གཞན་རང་ལས་དམན་པ་ཅིག་ཡོད་རེད་བ། དེའི་ས་ལ་རང་ཉིད་བཞག་པ་རེད། དེ་ནམ་རྒྱུན་གྱི་རང་གི་འགྲན་བསྡུར་བྱེད་ས་གཞན་མཉམ་པ་དེའི་ས་ལ་དེ་ནི་རང་བཞག་ནམ་རྒྱུན་ནས་རང་གི་ཕྲག་དོག་བྱེད་ས་གཞན་མཐོ་བའི་ས་ལ་རང་བཞག་པ་རེད། ད་བརྗེ་བོ་ལོག་པ་རེད། གཅིག་བྱས། གཞན་ཉིད་དུ་ནི་བདག་བྱས་ན་སྟེ། ནམ་རྒྱུན་ནས་དེ་ནི་ང་རྒྱལ་བྱེད་མཁན་རང་གི་རང་མཐོ་བ་དེའི་ས་ལ་གཞན་བཞག་ནམ་རྒྱུན་ནས་འགྲན་བསྡུར་བྱེད་མཁན་རང་མཉམ་པ་དེའི་ས་ལ་གཞན་བཞག་ནམ་རྒྱུན་ནས་ཕྲག་དོག་བྱེད་མཁན་རང་དེ་ནི་དམའ་བ་དེའི་ས་ལ་གཞན་བཞག་དེ་བརྗེ་བོ་ལོག་ཞེས་གཞན་བཞག་བརྗེ་བོ་ལོག་གཞན་བཞག་ཞེས་ད་ཡིན་དུས་དེ་ནི་ད་འདི་འདུག་བརྗེ་བོ་ལོག་དགོས་ཡོད་རེད་བ། ནམ་རྒྱུན་ག་འདྲ་བྱེད་དགོས་རེད་ཟེར་ན། རང་གི་རང་ལས་མཐོ་བ་ཅིག་ལ་རང་གིས་ཕྲག་དོག་བྱེད་དགོས་རེད། ནམ་རྒྱུན་རང་གིས་རང་དང་དམའ་བ་ཅིག་ལ་ང་རྒྱལ་དང་བརྙས་བཅོས་བྱེད་དགོས་རེད། ནམ་རྒྱུན་རང་དང་མཉམ་པ་ཅིག་ལ་འགྲན་བསྡུར་བྱེད་དགོས་རེད། ད་ལྟའི་ས་ཆ་དེ་ནམ་རྒྱུན་ནས་འགྲན་བསྡུར་བྱེད་མཁན་ཡང་རང་ཉིད་རེད། ཕྲག་དོག་བྱེད་མཁན་ཡང་རང་ཉིད་རེད། དེ་ནས་འགྲན་སེམས་བྱེད་མཁན་ཡང་རང་ཉིད་རེད། ནམ་རྒྱུན་རང་གིས་མི་གཞན་དག་ལ་ཕྲག་དོག་བྱེད་དུས་སྒང་ལ་མི་གཞན་དག་དེ་མ་སྐྱིད་པ་ཞེ་པོ་ཆགས་འགྲོ་གི་ཡོད་ས་རེད། ནམ་རྒྱུན་རང་གིས་མི་གཞན་དག་ལ་འགྲན་སེམས་བྱེད་དུས་སྒང་ལ་མི་གཞན་དག་དེ་མ་སྐྱིད་པ་ཞེ་པོ་ཆགས་འགྲོ་གི་ཡོད་ས་རེད། ནམ་རྒྱུན་རང་གིས་མི་གཞན་དག་ལ་དེ་ནས་བརྙས་བཅོས་བྱེད་དུས་སྒང་ལ་མི་གཞན་དག་དེ་མ་སྐྱིད་པ་ཞེ་པོ་ཆགས་འགྲོ་གི་ཡོད་ས་རེད། ད་ད་རེས་བརྗེ་བོ་ལོག་ཚར་བ་ཡིན་དུས་སྒང་ལ་དེ་ནས་ད་ནི་དེ་ནས་ག་སོ་རེད། མི་གཞན་དག་དེ་གིས་རང་ལ་རང་གི་ས་ལ་དེ་ནས་མི་གཞན་གྱི་ས་ལ་དེ་ནས་རང་བཞག་བཞག་པ་དེ་ལ། དེ་ནས་རང་གི་ས་ལ་མི་གཞན་བཞག་བཞག་པ་དེ་ཡིས་ཕྲག་དོག་བྱས་ང་རྒྱལ་བྱས་དེ་ནས་འགྲན་སེམས་བྱེད་ཡོང་དུས་སྒང་ལ་དེ་ནས་གཞི་ནས་སོ་སོའི་སེམས་ནང་ལ་མ་སྐྱིད་པ་ཅིག་ཚོར་ཡོང་གི་ཡོད་ཟེར། ཚོར་ཡོང་དུས་སྒང་ལ་ད་ཕྲག་དོག་བྱེད་རུང་ས་མ་རེད་བསམ་བསམ་གྱི་བློ་ཤར། དེ་ནས་ཕྲག་དོག་མེད་པར་བྱས། ང་རྒྱལ་བྱེད་རུང་ས་མ་རེད་སྙམ་པའི་བློ་ཤར་ནས་ང་རྒྱལ་མེད་པར་ཆགས། དེ་ནས་འགྲན་སེམས་བྱེད་རུང་ས་མ་རེད་སྙམ་ནས་འགྲན་སེམས་མེད་པར་ཆགས་འགྲོ་གི་རེད་ཟེར། འོ་ད་འདི་སྐོར་ཤེས་དགོས་རེད། མདོར་ན། འདི་བརྗེ་བོ་ལོག་ཡ་མ་གཏོགས་གོ་བདེ་པོ་རེད། དམན་སོགས་བདག་ཏུ་བྱེད་པ་དང་སྟེ། དེ་ནས་ནམ་རྒྱུན་ནས་ང་རྒྱལ་བྱེད་ས་གཞན་དམན་པའི་ས་ལ་རང་བཞག་ནམ་རྒྱུན་ནས་འགྲན་བསྡུར་བྱེད་ས་གཞན་རང་དང་མཉམ་པ་དེའི་ས་ལ་རང་བཞག་ནམ་རྒྱུན་ནས་ཕྲག་དོག་བྱེད་ས་གཞན་མཐོ་བ་དེའི་ས་ལ་རང་བཞག་ཟེར་བ་རང་བཞག་པ་རེད། ད་བཞག་འགྲོ་དུས་པ་ལ་དེ་ནས་རང་ཕྲག་དོག་བྱེད་ས་གསར་པ། ང་རྒྱལ་བྱེད་ས་གསར་པ། འགྲན་བསྡུར་བྱེད་ས་གསར་པ་ཆགས་སོང་བ་རེད། དེ་ནས་གཞན་ཉིད་དུ་ནི་བདག་བྱས་ན་སྟེ། ནམ་རྒྱུན་ནས་ང་རྒྱལ་བྱེད་མཁན་རང་མཐོ་བ་དེའི་ས་ལ་གཞན་བཞག་ནམ་རྒྱུན་ནས་འགྲན་བསྡུར་བྱེད་མཁན་རང་དང་མཉམ་པ། རང་གི་ས་ལ་གཞན་བཞག་ནམ་རྒྱུན་ནས་ཕྲག་དོག་བྱེད་མཁན་རང་དམའ་བ་དེ་ས་ལ་གཞན་བཞག་པ་རེད། དེ་གཞན་བཞག་འགྲོ་དུས་པ་ལ་དེ་ནས་ད་རང་གི་ས་ལ་བཞག་བཞག་པ་དེ་ནས་རང་གི་ས་ལ་བཞག་བཞག་པ་རང་གི་ས་ལ་གཞན་བཞག་བཞག་པ་དེས་རང་ལ་དེ་ནས་ང་རྒྱལ་དང་བརྙས་བཅོས་བྱེད། རང་ལ་འགྲན་བསྡུར་བྱེད། རང་ལ་དེ་ནས་ཕྲག་དོག་བྱེད་ཀྱི་ཡོད་རེད་ཟེར་རེད། བྱས་ཙང་དེ་ཡིན་དུས་ག་ལ་ད་བརྗེ་པོ་ལོག་བཤད་པ་རེད། དམན་སོགས་བདག་ཏུ་བྱེད་པ་དང་ཟེར་ནས་དེ་ནས་བརྗེ་པོ་ལོག་གཞན་དག་ཏུ་ནི་ད་གཞན་ཉིད་དུ་བདག་བྱས་ན་བརྗེ་པོ་ལོག་བརྗེ་པོ་ལོག་ཚར་དུས་རྣམ་རྟོག་མེད་པའི་སེམས་ཀྱིས་སུ་སྟེ། ད་དངོས་གནས་བརྗེ་པོ་ལོག་ཚར་ཡོད་དང་མེད་ཟེར་བའི་དེ་འདྲའི་ཐེ་ཚོམ་མེད་པར་ངོ་མ་རང་ཡིན་པ་ཅིག་དགོས་ཀྱི་ཡོད་རེད། ད་བརྗེ་པོ་ལོག་ཚར་དུས་ག་ལ། དེ་ད་ག་སེ་བརྗེ་པོ་ལོག་ཙམ་མ་གཏོགས་ངོ་མ་དེ་ཡིན་གྱི་མ་རེད་བསམ་བསམ་བློ་མེད་པར་ངོ་མ་རང་ད་རང་གཞན་གྱི་ས་ལ་ཕྱིན། གཞན་རང་གི་སར་སླེབས་ཚར་དུས་ག་ལ་ད་ཡིན་ན་མིན་བསམ་ཐེ་ཚོམ་རྩ་ནས་མེད་པར་མཐའ་གཅིག་ཏུ་ཐེ་ཚོམ་མེད་པའི་ཐོག་ནས་ཨ་ནི་གཞན་རང་གི་ས་ལ་བསྡད་པ་དེ་གིས་རང་ལ་ཕྲག་དོག་བྱེད། གཞན་རང་གི་ས་ལ་བསྡད་བསྡད་པའི་དེ་ནས་མི་གཞན་དེ་གིས་རང་ལ་དེ་འགྲན་སེམས་བྱེད། དེ་ནས་མི་གཞན་རང་གི་ས་ལ་བཞག་པ་དེ་རང་ལ་ང་རྒྱལ་སྒོམ་པ་བྱེད་པ་ང་རྒྱལ་སྒོམ་ང་རྒྱལ་བྱེད་པ་དེ་འདྲ་སྒོམ་དགོས་ཀྱི་ཡོད་རེད་ཟེར་བ་རེད། ཞེས་གསུངས་པའི་དོན། ཞེས་གསུངས་པའི་དོན་འདི་རེད། དེ་ཞེས་གསུངས་པའི་འདི་འདྲ་རེད་ཟེར། འདི་འགྲེལ་པ་ཁོ་རང་འདི་རྩ་བ་ཁོ་རང་འགྲེལ་པ་ཆ་ཚང་རྒྱབ། ཞེས་གསུངས་པའི་དོན་ནི། རང་ལས་དམའ་བའི་གནས་སུ་སྟེ། ཕྲག་དོག་བྱེད་མཁན་རང་གི་ས་ཆ་ལ་དགྲ་བཞག་ད་ནམ་རྒྱུན་རང་རེད་བ། ནམ་རྒྱུན་ཕྲག་དོག་ཅན་རང་ལས་དམའ་བའི་གནས་སུ་སྟེ། ནམ་རྒྱུན་ཕྲག་དོག་ག་འདྲ་རེད་ཅེ་ན། རང་གིས་མི་གཞན་དག་ལ་ཕྲག་དོག་བྱེད་དུས། དེ་ནས་རང་ཏོག་ཙམ་སྐྱོ་བ་བྱས། གཞན་དག་དེ་ཏོག་ཙམ་ཡག་ག་ཡོད་རེད། དཔེར་ན་མི་གཞན་དག་རང་ཉིད་རྒྱུ་ཞེ་དྲག་མེད་ན་མི་གཞན་དག་ཕྱུག་པ་ཅིག་ལ་ཕྲག་དོག་བྱེད་ཀྱི་ཡོད་རེད་བ། དེ་ཏོག་ཙམ་སྐྱོ་བ་ཡིན་པར་བྱས་ཙང་རང་ལས་དམའ་བའི་གནས་སུ་སྟེ། ནམ་རྒྱུན་ནས་ཕྲག་དོག་བྱེད་མཁན་རང་གི་ས་ཆ་ལ་དེ་ནས་དགྲ་བཞག་དགྲའམ་གཞན་ཐོས་པའི་གནས་སུ་སྟེ། ནམ་རྒྱུན་ནས་ཕྲག་དོག་བྱ་ས་དགྲའམ་གཞན་ཐོས་པའི་ས་ཆ་ལ་རང་བཞག་དེ་ནས་བཞག་བྱས། དེ་ད་བརྗེ་པོ་ལོག་ད་དེ་ཆ་ཚང་བརྗེ་པོ་ལོག་ཚར་བ་རེད། བརྗེ་པོ་ལོག་ནས་རང་མཐོ་བ། རང་མཐོ་བ་སྟེ། ད་རང་ཕྲག་དོག་བྱེད་ས་གསར་པ་ཆགས་པ་རེད། རང་ཕྲག་དོག་བྱ་ས་གསར་པ་དེ་ལ། དགྲ་དམའ་བ་དེས་ཕྲག་དོག་སྟེ། ཕྲག་དོག་བྱེད་མཁན་གསར་པ་དེ་ཡིས་དེ་ནི་རང་ལ་ཕྲག་དོག་མུ་མཐུད་ནས་ཤུགས་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་ཡོད་པར་དེ་ནི་སྒོམ་ཟེར་ཏེ་དངོས་སུ་སྒོམ། སྒོམ་དུ་གཞུག་ཟེར་དངོས་སུ་སྒོམ་དགོས་རེད་ཟེར་བ་རེད། ད་འདི་ལ་རང་ལས་དམའ་བའི་གནས་སུ་སྟེ། ཕྲག་དོག་བྱེད་མཁན། ནམ་རྒྱུན་ནས་ཕྲག་དོག་བྱེད་མཁན་རང་གི་ས་ཆ་ལ་དགྲ་ཁོ་བཞག་པ་རེད། ད་དགྲ་ཁོ་ཕྲག་དོག་བྱེད་མཁན་གསར་པ་ཆགས་རེད། དགྲའམ་གཞན་མཐུན་པའི་གནས་སུ་སྟེ། ནམ་རྒྱུན་ནས་ཕྲག་དོག་བྱེད་ས། ཕྲག་དོག་བྱ་ས་དགྲའམ་ཐོབ་པའི་ས་ཆ་ལ་རང་བཞག་པ་རེད། ད་རང་བཞག་འགྲོ་དུས་རང་ཕྲག་དོག་བྱ་ས་གསར་པ་ཆགས་པ་རེད། དེ་ཆགས་ནས་བརྗེ་པོ་ཆ་ཚང་ལོག་ཚར་རེད། བརྗེ་པོ་ཆ་ཚང་ལོག་ཚར་དུས་གང་ལ་ད་དངོས་གནས་ད་ངས་རྩེད་མོ་རང་མེད་འགྲོ། ངོ་མ་ད་བརྗེ་པོ་ལོག་ཡིན་བསམ་ཚང་ཐེ་ཚོམ་མེད་པ་ཅིག་དགོས་ཀྱི་རེད། ཏན་ཏན་ཁོ་རང་ཡིན་བསམ་པ་ཅིག་འོ་ད་རང་ཏན་ཏན་ཏིག་ཏིག་ཁོ་རང་མཐའ་གཅིག་ཏུ་ཕྲག་དོག་བྱ་ས། གཞན་དག་དེ་ཚོ་ཕྲག་དོག་བྱེད་མཁན་ཡིན་བསམ་ནས་དེ་ནི་རང་མཐོ་བ་ལ་སྟེ། ད་རང་ཕྲག་དོག་བྱ་ས་གསར་པ་ཆགས་པ་རེད། རང་མཐོ་བ་དེ་རང་ཕྲག་དོག་བྱ་ས་གསར་པ་དེ་ལ། དགྲ་དམའ་བ་དེ་ཕྲག་དོག་སྟེ། ཕྲག་དོག་བྱེད་མཁན་གཞན་གསར་པ་དེས་དེ་ནི་ཕྲག་དོག་མུ་མཐུད་ནས་བྱེད་ཡོང་བ་ཅིག་སྒོམ་དུ་གཞུག་ཟེར། དངོས་སུ་སེམས་ལ་སྒོམ་དགོས་རེད་ཟེར། ད་སྒོམ་བསྡད་དགོས་རེད། སྒོམ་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 བསྡད་དགོས་རེད། དེ་སྒོམ་བསྡད་དུས་ག་ལ་དེ་ནི་སྒོམ་དེ་ལ་མྱོང་བ་འདྲ་ཐོན་ཡོང་དུས་ག་ལ་དེ་ནི་སེམས་ལ་གཞི་ནས་མ་སྐྱིད་པ་ཅིག་སེམས་ལ་འཆར་ཡོང་དགོས་རེད། དེ་ཟེར་དགོས་རེད། ད་སྒོམ་དུ་གཞུག་ཟེར། སྒོམ་དེ་ཚར་བ་ན། དེ་འདྲའི་སྒོམ་དེ་སྒོམ་སྒོམ་སྒོམ་ནས་ཨ་ནི་ཉམས་མྱོང་འདྲ་བོ་ཅིག་དགའ་རོ་ཐེབས་སོང་ན། དེ་ནི་འདི་ལྟ་བུའི་སྒོམ་པའི་འབྲས་བུ་སྟེ། བློ་ལ་ཉམས་མྱོང་གསར་བ་འདི་འདྲ་བོ་ཅིག་ཡོང་གི་རེད་ཟེར་བ་རེད། འདི་ལྟ་བུའི་སྒོམ་པའི་འབྲས་བུ་སྟེ། འདི་ལྟ་བུའི་སྒོམ་པའི་འབྲས་བུ་བྱུང་སྟེ། ཨ་ནི་བློ་ལ་སྔར་མེད་པའི་ཉམས་མྱོང་གསར་བ་འདི་འདྲ་ཅིག་ཡོང་གི་རེད་ཟེར་བ་རེད། ཉམས་མྱོང་གསར་བ་ག་འདྲ་རེད་ཟེར་ན། རང་མཐོན་པོར་བསྒོམ། གཞན་དམའ་བར་བསྒོམ་པ་ལ་དེས་རང་ལ་ཕྲག་དོག་བྱེད་པར་བསྒོམ་པ་ལ་ཡང་ཟེར། ད་ཉམས་མྱོང་གསར་བ་འདི་རེད། རང་མཐོན་པོར་བསྒོམ་སྟེ། དེ་ནས་དེར་ད་དེ་རང་མཐོན་པོར་བསྒོམ་སྟེ་ཟེར་ན། དེ་རང་ཕྲག་དོག་བྱ་ས་གསར་པ་ལ་བསྒོམ་ཟེར་དགོས་རེད། ད་དེ་ག་ད་ཕྲག་དོག་བྱེད་ས་དེ་མཐོ་བ་ཅིག་རེད་བ། རང་མཐོན་པོར་བསྒོམ་པ་སྟེ། རང་དེ་ནས་ཕྲག་དོག་བྱ་ས་དེ་ནས་རྒྱུ་ཕྱུག་པ་འདྲ་བོ་ཅིག་གི་ཡིན་པར་བསྒོམ་བྱས། གཞན་དམའ་བར་བསྒོམ་པ་དེ་སྟེ། དེ་ནས་གཞན་དག་ནམ་རྒྱུན་ཕྲག་དོག་བྱ་ས་དེ་རང་ལས་སྐྱོ་བ་ཅིག་ཏུ་བརྩིས་ནས་ཟེར་བ་རེད། དེ་ནས་རང་ལ་རང་ཕྲག་དོག་བྱེད་ས་གསར་པ་དེ་ལ་ཕྲག་དོག་བྱེད་པར་བསྒོམ། ཕྲག་དོག་བྱེད་པར་སེམས་ཀྱིས་བསྒོམ་པ་ཙམ་ལ་ཡང་འདི་ལྟ་བུའི་སྡུག་བསྔལ་ཏེ། འདི་འདྲ་བའི་མ་སྐྱིད་པ་འདི་འདྲ་བ་འབྱུང་གི་ཡོད་པ་ཡིན་ན། དེ་ནས་འབྱུང་གི་ཡོད་པ་ཡིན་ན། དེ་ནས་བདག་གཞན་མ་བརྗེས་པར་རང་གིས་མི་གཞན་དག་ལ་ཕྲག་དོག་བྱས་ན་མི་གཞན་དག་དེ་ལ་མ་སྐྱིད་པ་ཤུགས་ཆེན་པོ་ཞེ་པོ་ཡོང་གི་ཡོད་པ་དེ་གཞི་གྲུབ་གྲུབ་པ་ཡིན་དུས་སྐབས་ལ། དེ་ནི་ངས་ད་ཕྱིན་ཆད་གཞན་ལ་ཕྲག་དོག་བྱེད་པ་ག་ལ་འཐད། ངས་མ་འོངས་པ་ན་མི་གཞན་དག་ལ་ཕྲག་དོག་བྱེད་རུང་ས་མ་རེད་སྙམ་དུ་ཨ་ནི་བསམ་བློ་ཅིག་ཤར་ཡོང་གི་རེད་ཟེར། ཤར་སོང་ན་ཕྲག་དོག་རང་བཞིན་གྱིས་རོ་ཟེར། ཕྲག་དོག་དེ་ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་རེད་བ། ད་འདི་རེད། སྒོམ་དེ་ཚར་བ་ན་ཟེར། ད་ད་ལྟའི་སྒོམ་དེ་ལ་དེ་ནས་སྒོམ་སྒོམ་སྒོམ་ནས་ཨ་ནི་མྱོང་བ་འདྲ་བོ་ཅིག་ཉམས་མྱོང་འདྲ་བོ་ཅིག་ཕྲན་བུ་ཅིག་སླེབས་ཡོང་སོང་ན་ཟེར་བ་རེད། འདི་ལྟ་བུའི་སྒོམ་པའི་འབྲས་བུ་བྱུང་སྟེ་ཟེར། ཨ་ནི་བློ་ལ་ཉམས་མྱོང་གསར་པ་འདི་འདྲ་ཅིག་ཡོང་གི་རེད་ཟེར་བ་རེད། ཉམས་མྱོང་གསར་པ་དེ་ག་རེ་རེད་ཟེར་ན་རང་མཐོན་པོར་སྒོམ། རང་མཐོན་པོར་སྒོམ་ཟེར། རང་ཕྲག་དོག་བྱ་ས་གསར་པ་བཟོས། གཞན་དམའ་བར་བསྒོམ་པ་དེ་སྟེ། གཞན་དག་དགྲ་ལྟ་བུ་དེ་ཕྲག་དོག་བྱེད་མཁན་གསར་པ་ལ་བཟོས་ནས། ཨ་ནི་རང་ལ་རང་ཕྲག་དོག་བྱེད་ས་གསར་པ་ལ། ཕྲག་དོག་བྱེད་པར་བསྒོམ་པ་དེ་གཞན་ཕྲག་དོག་བྱེད་མཁན་གསར་པ་དེ་གིས་རང་ལ་ཕྲག་དོག་དངོས་སུ་བྱེད་ཀྱི་ཡོད་པར་ བསྒོམས་པ་ཙམ་ལ་ཡང་། བསྒོམས་པ་ཙམ་ལ་ཡང་འདི་ལྟ་བུའི་སྡུག་བསྔལ་ཏེ། མ་སྐྱིད་པ་འདི་འདྲ་པོ་འབྱུང་གི་ཡོད་པ་ཡིན་ན་ཟེར་བ་རེད། དེ་ནི་བདག་གཞན་རྩ་ནས་མ་བྱེད་པར་རང་གིས་མི་གཞན་དག་ལ་ནམ་རྒྱུན་ཕྲག་དོག་བྱས་བསྡད་པ་ཡིན་ན། ཨ་ནི་མི་གཞན་དག་དེ་ལ་མ་སྐྱིད་པ་ཆེན་པོ་ཞེ་པོ་ཡོང་གི་ཡོད་པར་གཞི་གྲུབ་གྲུབ་པ་རེད་འདུག་སྙམ་དུ་དེ་ནི་བསམ་པ་ཡོང་གི་རེད། དེ་བསམ་འགྲོ་དུས་དེ་ནི་འདི་ཡོང་གི་རེད་ཟེར། གཞན་ལ་ཕྲག་དོག་བྱེད་པ་ག་ལ་འཐད། གཞན་དག་ལ་ཕྲག་དོག་ད་རྩ་ནས་བྱེད་རུང་ས་མ་རེད་སྙམ་པའི་བསམ་བློ་ཅིག་འཁོར། དེ་བསམ་བློ་འཁོར་སོང་ན་ཕྲག་དོག་རང་ཞིར་གྱུར་རོ་ཟེར། ཕྲག་དོག་ཁོ་རང་ཁོ་རང་མེད་པ་ཆགས་འགྲོ་གི་རེད་ཟེར་བ་རེད། འོ་དེ་འདྲའི་བྱས་ནས་ཅིག་ད་མདོར་ན་དེ་རེད་བ། བསྒོམས་ཏེ་ཚར་བ་ན་འདི་ལྟ་བུའི་བསྒོམས་པའི་འབྲས་བུ་འབྱུང་སྟེ་ཟེར་བ། བསྒོམས་ཏེ་ཚར་བ་ན་ད་ལྟ་གོང་དུ་བཤད་ཟིན་པ་ཐག་པ་རང་ཕྲག་དོག་བྱེད་ས་གསར་པ་བཟོས། དེ་ནས་གཞན་ཕྲག་དོག་བྱེད་མཁན་གསར་པ་ལ་བཟོས། ཕྲག་དོག་བྱེད་མཁན་གསར་པ་དེས་རང་ཕྲག་དོག་བྱེད་ས་གསར་པ་ལ་ཕྲག་དོག་ཤུགས་ཆེན་པོ་བྱས་ཡོང་དུས་བྱེད་པའི་སྒོམ་ཅིག་རྒྱག་གི་ཡོད་རེད། དེ་སྒོམ་དེ་རྒྱབ་རྒྱབ་རྒྱབ་ནས་ཉམས་མྱོང་འདྲ་བོ་ཕྲན་བུ་བྱུང་སོང་ན་དེ་ནི་སྒོམ་དེ་ལས་གྲོལ་དགོས་ཀྱི་རེད། གྲོལ་སོང་ན་དེ་འདི་ལྟ་བུའི་སྒོམ་པའི་འབྲས་བུ་བྱུང་སྟེ་ཟེར་ན་བློ་ལ་ཉམས་མྱོང་གསར་པ་འདི་འདྲ་ཅིག་ཡོང་གི་རེད་ཟེར། འོ་ན་ཉམས་མྱོང་གསར་པ་དེ་ག་རེ་རེད་ཟེར་ན་འདི་རེད། ད་ཉམས་མྱོང་གསར་པ་འདི་རེད། རང་མཐོན་པོར་བསྒོམ་སྟེ་རང་ཕྲག་དོག་བྱ་ས་གསར་པ་ལ་བསྒོམ། གཞན་དམའ་བར་བསྒོམ་པ་དེ་སྟེ་གཞན་དག་དགྲ་ལྟ་བུ་དེ་ཕྲག་དོག་བྱེད་མཁན་གསར་པ་ལ་བསྒོམས་ནས། ཨ་ནི་ཕྲག་དོག་བྱེད་མཁན་གསར་པ་དགྲ་ལྟ་བུ་དེས་རང་ཕྲག་དོག་བྱེད་ས་གསར་པ་ལ། དེ་ནས་ཕྲག་དོག་བྱེད་པར་བསྒོམས་པས་ཕྲག་དོག་བྱེད་པའི་བསྒོམས་པ་ཙམ་ལ་ཡང་འདི་ལྟ་བུའི་སྡུག་བསྔལ་འདི་འདྲའི་མ་སྐྱིད་པ་ཡོང་གི་ཡོད་པ་ཡིན་ན། འབྱུང་གི་ཡོད་པ་ཡིན་ན། བདག་གཞན་རྩ་ནས་བརྗེ་བོ་མ་ལོག་པར་ནམ་རྒྱུན་རང་གིས་མི་གཞན་དག་ལ་ཕྲག་དོག་བྱེད་དུས་མི་གཞན་དག་དེ་ལ་མ་སྐྱིད་པ་ཤུགས་ཆེན་པོ་ཡོང་གི་ཡོད་པ་གཞི་གྲུབ་གྲུབ་པ་ཡིན་དུས་སྐབས་ལ་གཞན་ལ་ཕྲག་དོག་བྱེད་པ་ག་ལ་འཐད། ད་མ་འོངས་པ་ན་ཕྲག་དོག་བྱེད་རུང་ས་མ་རེད་སྙམ་པའི་བསམ་བློ་ཅིག་འཁོར། དེ་འཁོར་སོང་ན་ཕྲག་དོག་ཞི་བར་གྱུར་རོ་ཟེར། དེ་ནི་ཕྲག་དོག་རང་ཤུགས་ཀྱིས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ད་འདི་དེ་རེད། ད་དེ་ཡང་བརྗེ་པོ་ལོག་རྒྱུ་རེད། ཅིག་གཞན་དག་རེད། ད་བདག་གཞན་མཉམ་པ་ལ་རེད། དེ་བཞིན་དུ་བདག་དང་མཉམ་པ་གཞན་བདག་དང་མཉམ་པ་ལ་བལྟས་ལ། འགྲན་སེམས་བསྒོམ་པ་ཡང་ཟེར། ད་ཡང་བདག་ནམ་རྒྱུན་རང་འགྲན་བསྡུར་བྱེད་མཁན་རེད། ཕ་རོལ་པོ་རང་དང་མཉམ་པ། རང་དང་འདྲ་འདྲ་ཡིན་མཁན་དེ། རང་དང་འདྲ་འདྲ་ཡིན་མཁན་ཕ་རོལ་པོ་གཞན་དག་དེ་ནམ་རྒྱུན་འགྲན་བསྡུར་བྱ་ས་རེད། ད་བརྗེ་པོ་ལོག་བཤད་པ་རེད། ནམ་རྒྱུན་གྱི་དེ་ནས་འགྲན་བསྡུར་བྱ་ས་དེ། འགྲན་བསྡུར་བྱེད་མཁན་ལ་བཟོས། དེ་ནས་ནམ་རྒྱུན་གྱི་འགྲན་བསྡུར་བྱེད་མཁན་དེ་འགྲན་བསྡུར་བྱ་ས་ལ་བཟོས་བཞག་པ་རེད། དེ་ནས་འགྲན་བསྡུར་བྱེད་མཁན་གསར་པ་དེ་གིས་འགྲན་བསྡུར་བྱེད་ས་གསར་པ་ལ་ཨ་ནི་འགྲན་བསྡུར་བྱེད་ཡོང་གི་རེད། འགྲན་བསྡུར་བྱས་ནས་སྒོམ་གྱི་ཡོད་རེད་བ། སྒོམ་པའི་སྐབས་སུ་ཡང་ཉམས་མྱོང་དེ་འདྲ་ཡོང་གི་རེད། ད་གིན་སྔོན་མ་ནས་ཉམས་མྱོང་ཡོང་། ཉམས་མྱོང་ཡོང་དུས་དེ་ནི་གཞི་ནས་ག་སོ་རེད། ཡང་འགྲན་སེམས་ཀྱི་བསམ་བློ་མེད་པར་ཆགས་འགྲོ་ཡ་ཡོད་རེད་ཟེར་བ་རེད། བྱས་ཙང་བདག་དང་གཞན། བདག་དང་དེ་ནས་མཉམ་པ་གཞན་ལ། བདག་དང་མཉམ་པ་ལ་བརྟེན་ནས། བདག་དང་མཉམ་པ་གཞན་ལ་བརྟེན་ནས། ཨ་ནི་རང་གིས་གཞན་ལ་འགྲན་སེམས་བྱེད་པ་ནང་བཞིན། གཞན་དེ་རང་གིས་རང་ལ་འགྲན་སེམས་བྱེད་པ་བསྒོམ་པ་ཡང་ཟེར། ཡང་ན་བདག་དང་མཉམ་པ་ལ་བལྟས། དེ་ནས་རང་དང་མཉམ་པ་དེ། བདག་དང་མཉམ་པ་ལ་བལྟས། རང་དང་མཉམ་པ་གཞན་ནམ་རྒྱུན་དེ་ནས་འགྲན་སེམས་བྱེད་ས་དེ། འགྲན་བསྡུར་བྱེད་ས་དེ་རང་གི་ས་ལ་བཞག་རང་དེ་ནས་ནམ་རྒྱུན་འགྲན་བསྡུར་བྱེད་མཁན་རེད་དེ། ད་རིང་འགྲན་བསྡུར་བྱེད་ས་ལ་ཕར་བཞག་ཨ་ནི་འགྲན་བསྡུར་བྱེད་མཁན་གསར་པ་དེས་འགྲན་བསྡུར་བྱེད་ས་གསར་པ་ལ་ཨ་ནི་འགྲན་སེམས་བྱེད་པ། འགྲན་བསྡུར་བྱེད་པའི་ཨ་ནི་འགྲན་སེམས་བསྒོམ་པ་ཡང་འོག་ནས་འབྱུང་བ་འདི་ནང་བཞིན་རེད་ཟེར་བ་རེད། དེ་ནས་བདག་དང་མཉམ་པའི་དགྲའི་གནས་སུ། བདག་དང་མཉམ་པའི་དགྲའི་གནས་སུ་རང་ཉིད་བཞག་སྟེ། དེ་ནས་ནམ་རྒྱུན་གྱི་དེ་ནས་འགྲན་བསྡུར་བྱེད་ས་དགྲ་ལྟ་བུ་གཅིག་གི་ས་ཆ་ལ་རང་ཉིད་བཞག་ཟེར་བ་རེད། རང་གི་གནས་སུ་དགྲ་དེ་བཞག་ལ་སྟེ། ནམ་རྒྱུན་གྱི་འགྲན་བསྡུར་བྱེད་མཁན་གྱི་ས་ལ་དེ་ནས་དགྲ་དེ་ཕར་བཞག་འདི་བཞག་པ་རེད། རང་གི་གནས་སུ་དགྲ་དེ་བཞག་ཟེར། ད་དུང་བདག་དང་མཉམ་པའི་དགྲ་ཡི་གནས་སུ་རང་ཉིད་བཞག་སྟེ། ནམ་རྒྱུན་འགྲན་བསྡུར་བྱ་ས་དེར་ས་ཆ་ལ་རང་བཞག་དེ་རང་འགྲན་བསྡུར་བྱ་ས་གསར་པ་ཆགས་པ་རེད། རང་གི་གནས་སུ་དགྲ་དེ་བཞག་སྟེ་བཞག་ལ་སྟེ། ནམ་རྒྱུན་གྱི་འགྲན་བསྡུར་བྱེད་མཁན་རང་གི་ས་ལ་དགྲ་དེ་བཞག་ཚར་བ་ཡིན་དུས་དགྲ་དེ་འགྲན་བསྡུར་བྱེད་མཁན་གསར་པ་ཆགས་པ་རེད། ད་ཆགས་འགྲོ་དུས་དགྲ་དེ་ཡིས་ད་འགྲན་བསྡུར་བྱེད་མཁན་གསར་པ་དེ། དགྲ་དེ་སྟེ་འགྲན་བསྡུར་བྱེད་མཁན་གསར་པ་དེ་ཡིས་ཕྱོགས་མཐའ་དག་གི་སྒོ་ནས་དེ་ག་དུས་ཡིན་ན་ཡང་ཟེར་བ་ད། ཕྱོགས་མཐའ་དག་ཁོ་རང་ག་རེ་ལ་རྒྱུ་མཚན་ག་འདྲ་ག་སུ་རེད་ད། ཕྱོགས་མཐའ་དག་ཟེར་དུས་གོ་ན་ཡོན་ཏན་གྱི་ཐོག་ནས་ཡིན་ནའི་རེད། འོ་ཡ་རྒྱུ་གི་ཐོག་ཡིན་ནའི་རེད། དེ་ནས་གཟུགས་བྱད་ཀྱི་ཐོག་ཡིན་ནའི་རེད། འོ་ད་རྒྱབ་སྐྱོར་གྱི་ཐོག་ཡིན་ནའི་རེད། ད་ནང་བཞིན་གྱི་དེ་ནས་གྲོགས་པོའི་ཐོག་ཡིན་ནའི་རེད། ཕྱོགས་མཐའ་དག་ནས་ག་དུས་ཡིན་ན་ཡང་། བདག་ལ་ཟེར་ན་འགྲན་བསྡུར་བྱེད་ས་གསར་བ་རང་ལ་ཨ་ནི་འགྲན་པར་དེ་འགྲན་བསྡུར་བྱེད་པ་ཨ་ནི་སེམས་ཀྱིས་སྒོམ་དགོས་ཀྱི་རེད་ཟེར་བ་རེད། ད་སྒོམ། སྒོམ་བྱེད། ད་དེ་དུས་དེ་རེད་བ། བྱས་ཙང་བདག་དང་མཉམ་པའི་དགྲའི་གནས་སུ་བཞག་སྟེ། ནམ་རྒྱུན་གྱི་འགྲན་བསྡུར་བྱ་ས། འགྲན་བསྡུར་བྱ་སའི་ས་ཆ་ལ་རང་ཉིད་བཞག་རང་ཉིད་བཞག་འགྲོ་དུས་རང་ཉིད་འགྲན་བསྡུར་བྱ་ས་གསར་པ་ཆགས་པ་རེད། རང་གི་གནས་སུ་དགྲ་དེ་བཞག་སྟེ། ནམ་རྒྱུན་གྱི་འགྲན་བསྡུར་བྱེད་མཁན་རང་གི་ས་ཆ་ལ་དགྲ་དེ་བཞག་སྟེ་དགྲ་དེ་འགྲན་བསྡུར་བྱེད་མཁན་གསར་པ་ཆགས་པ་རེད། ད་ཆགས་འགྲོ་དུས་དགྲ་དེ་སྟེ་འགྲན་བསྡུར་བྱེད་མཁན་གསར་པ་དེ་ཡིས་ཕྱོགས་མཐའ་དག་གི་སྒོ་ནས་ཏེ། ད་རྒྱུ་ནོར་ལོངས་སྤྱོད་ཀྱི་ཐོག་ཡིན་ནའི་རེད། ཡོན་ཏན་གྱི་ཐོག་ཡིན་ནའི་རེད། ཨ་ནི་ད་འཁོར་གྱི་ཐོག་ཡིན་ནའི་རེད། གྲོགས་པོའི་ཐོག་ཡིན་ནའི་རེད། ཨ་ནི་གཟུགས་པོའི་ཐོག་ཡིན་ནའི་རེད། གང་ལྟར་ཕྱོགས་གང་ཅིའི་སྒོ་ནས་ག་དུས་ཡིན་ན་ཡང་བདག་ལ་འགྲན་བསྡུར་བྱེད་ས་གསར་པ་དེ་ནི་རང་ལ་འགྲན་བསྡུར་འགྲན་པར་སྒོམ། འགྲན་བསྡུར་བྱེད་ཀྱི་ཡོད་པར་དེ་ནི་སྒོམ་དགོས་རེད་ཟེར་བ་རེད། ཨ་ནི་སྒོམ་དེ་གྲོལ་བ་ན་སྒོམ་དེ་བཏབ་ནས་ཨ་ནི་ཉམས་མྱོང་ཕྲན་བུ་ཅིག་བྱུང་ནས་ཨ་ནི་སྒོམ་དེ་མར་ཐུན་དེ་གྲོལ་བ་ཡིན་ན། འདི་ལྟ་བུའི་བསམ་པ་བྱུང་ཟེར་ན། ཨ་ནི་རང་ལ་སེམས་ལ་ཉམས་མྱོང་གསར་པ་དེ་སླེབས་ཡོང་གི་རེད་ཟེར་བ་རེད། ཉམས་མྱོང་གསར་པ་ག་འདྲ་རེད་ཟེར་ན། དགྲར་བསྒོམས་ནས་གཞན་གྱིས། དགྲར་བསྒོམས་ནས་གཞན་གྱིས་ཏེ། འགྲན་བསྡུར་བྱེད་མཁན་གསར་པ་དེས། གནོད་པ་དང་འགྲན་སེམས་བྱེད་པར་ཏེ། འགྲན་བསྡུར་བྱེད་ས་གསར་པ་རང་ལ། དེ་ནས་གནོད་པ་བྱེད། འགྲན་བསྡུར་བྱེད། དེ་ཡང་དུས་ཚོད་གཅིག་ཙམ་མ་ཡིན་པ་གཉིས་ཙམ་མ་ཡིན་པ། ཡང་ནས་ཡང་དུ་ག་དུས་ཡིན་ན་བྱེད་པར་ཨ་ནི་བསྒོམ་པ་ལ་ཡང་སེམས་ཀྱིས་བསྒོམ་པ་ལ་ཡང་། འདི་ལྟ་བུའི་སྡུག་བསྔལ་དེ། འདི་འདྲའི་མ་སྐྱིད་པ་སེམས་ལ་ཡོང་གི་ཡོད་པ་ཡིན་ན་ཟེར་བ་རེད། ཨ་ནི་བདག་གཞན་མ་བརྗེས་པའི་སྔོན་དུ་རང་གིས་མི་གཞན་དག་རང་དང་མཉམ་པ་ཅིག་ལ། དེ་ནི་ག་དུས་ཡིན་ནའི་འགྲན་བསྡུར་རྐྱང་རྐྱང་བྱེད་བསྡད་དགོས་རེད། དེ་བྱེད་བསྡད་དགོས་ཡིན་ན་མི་གཞན་དག་དེ་ལ་འགྲན་བསྡུར་བྱེད་ས་མི་གཞན་དག་དེ་ལ་དེ་ནི་སེམས་ལ་མ་སྐྱིད་པ་ཡོང་གི་ཡོད་པ་དེ་གཞི་གྲུབ་གྲུབ་པ་ཡིན་དུས་སྐབས་ལ། ད་ཕྱིན་ཆད་གཞན་ལ་གནོད་པ་འགྲན་སེམས་བྱ་ག་ར་རུང་སྟེ་གཞན་ལ་འགྲན་བསྡུར་བྱེད་རྒྱུའི་བསམ་བློ་དེ་འཁོར་རུང་ས་མ་རེད་སྙམ་དུ་བསམ་ནས། འགྲན་སེམས་རང་ཞིར་གྱུར་རོ། འགྲན་བསྡུར་བྱེད་ཀྱི་བསམ་བློ་དེ་རང་བཞིན་གྱིས་མེད་པར་ཆགས་འགྲོ་གི་རེད་ཟེར་བ་རེད། ལགས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་མཛད་པའི། སྐྱེ་རྒ་ན་འཆིའི་རྦ་ཀློང་འཁྲུགས་པ་ཡི།